ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕའི་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་ད་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་133་དེ་ཅིག་གསན་ན་བསམས། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་133་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་གནད་དོན་གལ་ཆེ་བོ་གཉིས་ཀྱི་སྐོར་ལ་ཆགས་ཀྱི་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕའི་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་ད་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་ཀྱི་ཡོད། ཨ་ནི་ཡང་དམིགས་བསལ་གྱི་མདང་དགོང་དུ་བ་ད་འདི་གི་ག་ཚ་ད་ལྟ་ར་ཤི་ཡ་དང་ད་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་རྒྱུ་དེ་རིང་གནས་ཚུལ་གལ་ཆེ་བོ་མང་པོ་ཞེ་པོ་ཞིག་སླེབས་བསྡད་ཀྱི་ཡོད། ད་དཔེར་ན་ཆ་བཞག་པ་ན་མདང་དགོང་ད་ལྟ་སྤྱི་ཟླ་7་པའི་ཚེས་19་ལ་ཨ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཨ་ནི་ཨི་རན་ནང་ལ་སླེབས་ཀྱི་ཡོད། རེད་བ། དེ་འདྲ་གི་ད་ཚོགས་འདུ་གལ་ཆེ་བོ་ཞིག་ཆེད་དུ་རེད་བ། ད་དཔེར་ན་ཕ་གི་ཨི་རན་ནང་ལ་དེ་འདྲ་གི་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ད་ལྟ་ཨི་རན་གྱི་སྲིད་འཛིན་དེ་འདྲ་ཨིམ་རན་རེ་སི་ལབ་མཁན་དེ་ཐུག་བྱས་ཨ་ནི་ད་དེ་འདྲ་གི་གྲོས་མོལ་མང་པོ་བྱས་ཆགས་ཀྱི་རེད་བ། ཨ་ནི་ད་ད་ལན་ཁོང་ཚོ་གྲོས་མོལ་བྱས་ཀྱི་གནད་དོན་མང་པོ་ཡོད་ནང་ལོགས་ནས་གནད་དོན་གལ་ཆེ་ཤོས་དེ་ཨ་ནི་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཅིག་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་གང་ལྟར་བརྙན་ཐུང་གི་གནད་དོན་དང་པོ་ནང་ལ་ད་དེ་ཚོ་སྐོར་ལ་ཅིག་བཤད་ཆགས་ཀྱི་ཡོད། ད་དཔེར་ན་གལ་ཆེ་བོ་ཅིག་ག་རེ་ཟེར་ན། ད་ལྟའི་ཆ་ལ་གང་ལྟར་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་བརྟེན་བྱས་ཨ་ནི་ད་ཏིས་གང་ལྟར་ཨ་རི་ནས་གཙོས་པའི་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཚང་མ་ཏིས་གང་ལྟར་རྡོག་རྩ་གཅིག་སྒྲིལ་ཡོད་བ་བས་ད་དཔུང་ཏིས་ཤུགས་ཆེ་བོ་སྒྲིག་མཁན་ར་ཆགས་ཀྱི་ཡོད། ཨ་ནི་དེ་འདྲ་གི་དཀྱིལ་མ་ཅིག་ནི་ཨ་ནི་ད་ར་ཤི་ཡ་ལ་དེ་འདྲ་གི་ད་རོགས་པ་བྱེད་མཁན་དང་ཡང་དཔུང་སྒྲིག་མཁན་ཞིག་དགོས་ཀྱི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་གི་དུས་ཚོད་དེ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཨི་རན་ལ་འགྲོ་བྱས་ཨི་རན་དང་ར་ཤི་ཡ་གཉིས་དེ་ཡང་སྙིང་དཔུང་སྒྲིག་གི་ཡོད་རེད་སྒྲིག་གི་ཡོད་མ་རེད་འདི་སྐོར་ལ་ཡང་ཧ་གོ་ཡ་དེ་གནད་འགག་ཞེ་པོ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་ནང་ལ་ད་དེ་ཚོ་སྐོར་ལ་བཤད་ཡ་ཅིག་ཆགས་ཀྱི་ཡོད། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ། ཨ་ནི་ད་དེ་དེ་འདྲ་ཡང་ག་ལ་འོ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་དམིགས་བསལ་ཅིག་གལ་ཆགས་ཀྱི་མེད། ད་དེ་ཡང་ག་རེ་སྐོར་ལ་ཆགས་ཀྱི་ལབ་ན། ཨ་ནི་ཡང་མདང་དགོང་དེ་བ་རང་རེད་བ། ཡང་ད་ལྟ་འདི་ག་རེ་ཟ། རྒྱ་ནག་དང་ཨ་ནི་ཐའེ་ཝན་གཉིས་བར་ལ་ཡང་དེ་འདྲ་གི་དཀའ་ངལ་ཤུགས་ཆེ་བོ་ཞིག་ཡོང་བས། ཨ་ནི་དམིགས་བསལ་ཡི་ད་ལྟ་འདི་ག་རེ་ཟ། ཐའེ་ཝན་གྱི་དཀའ་ངལ་དེ་ལ་བརྟེན་བྱས་ཨ་ནི་རྒྱ་ནག་གི་ངོས་ནས་དེ་འདྲའི་ཨ་རི་ལ་སྡིགས་ར་ཤུགས་ཆེ་བོ་སྤྲད་དེ་འདྲ་གི་ད་འགྱུར་བ་དེ་ཚོ་མདང་དགོང་དེར་སླེབས་ཡོད། ད་དཔེར་ན་ཆ་བཞག་པ་ན་ཨ་ནི་བས་རྒྱ་ནག་གི་ངོས་ནས་ཨ་རི་ལ་སྡིགས་ར་ག་རེ་སྤྲད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་དེ་འདྲ་ཐའེ་ཝན་ལ་རོགས་པ་བྱས་ཡང་མིན་ན་ཐའེ་ཝན་ལ་འབྲེལ་བ་བྱས་ཏེ་མཚམས་མ་བཞག་ཡོད་ན་ཨ་ནི་བས་འདི་ད་དྲག་པོའི་ཐོག་ནས་དེ་འདྲ་ཨ་རི་ལ་ད་དེ་གང་ལྟར་བས་དེ་ག་རུ་ད་དཀའ་ངལ་སྤྲད་ཀྱིན་མདོག་མདོག་དེ་འདྲ་སྡིགས་ར་ཤུགས་ཆེ་བོ་སྤྲད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་འདི་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ད་དེའི་སྐོར་ལ་ཅིག་བཤད་ཡིན་རེད་བ། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ། ཨ་ནི་ད་ད་ལྟའི་ཆ་ལ་ཕའི་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་ད་དེར་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་ཀྱི་ཡོད། ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡ་དམག་མི་དང་ཡུཀ་རེན་དམག་མི་གི་འཛིང་ཤ་ཤུགས་ཆེ་ཤོས་ཡང་མིན་ན་དམག་ས་ཞེད་སྣང་ཚ་ཤོས་འདྲ་བོ་དེ་ཨ་ནི་ཤར་ཡུཀ་རེན་གྱི་ས་ཁུལ་ཨ་ནི་ཌོ་ནེ་སི་ལབ་མཁན་དེ་ནང་ཆགས་བསྡད་ཀྱི་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ད་ལྟ་ག་རེ་ཟ་ས་ཁུལ་ཌོ་ནེ་སི་ནང་ལ་ཨ་ནི་ད་དེ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་ཕན་ཚུན་ཤུགས་ཆེ་བོ་འཛིང་ཡས་ཙམ་ཞིག་མ་གཏོགས་ཨ་ནི་ད་ད་ལྟ་བར་དུ་ཨ་ནི་དེ་ར་རྒྱལ་ཕམ་གྱི་གནས་ཚུལ་དེ་ར་གས་གོ་ཡ་གོ་རང་མི་འདུག་རེད་བ། གཅིག་ཐོབ་སྐྱོ་དང་གཅིག་ཤོར་སྐྱོ་གི་གནས་ཚུལ་དེ་འདྲ་ཞིག་གས་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཕ་གིའི་ག་རེ་ཟ་ཌོ་ནེ་སི་གི་གནས་ཁུལ་ས་ཁུལ་ཌོ་ནེ་སི་གི་གནས་སྟངས་དེ་ཨ་ནི་མདང་དགོང་དེ་བ་དང་ད་འདྲ་བོ་འདྲ་བོ་ཞིག་རེད་ཤག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་ཡང་གནད་དོན་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ཁ་སང་སྔོན་མ་ནས་གང་ལྟར་འགོ་བཙུགས་བྱས་ཨ་ནི་ད་དེ་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་ཡུཀ་རེན་ནང་ལ་ཡོད་རྒྱུ་གི་དེ་འདྲའི་མི་མང་དཀྱིལ་མ་བསྡད་ས་གི་ད་ང་ཚོ་དེ་འདྲའི་ས་ཆ་གལ་ཆེ་བོ་ཡང་མིན་ན་དེ་འདྲའི་མི་མང་ཉེ་བ་མེད་རྒྱུ་གི་དེ་འདྲའི་འདུ་འཛོམས་ཆེ་བོ་འདུ་འཛོམས་བྱེད་ས་གལ་ཆེ་བོ་ས་ཆ་ལ་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་གི་འདུག་ར་ཤི་ཡའི་ངོས་ནས་རེད་བ། འོ་དེ་གི་གཏོར་སྐྱོན་བཏང་ཡ་དེ་ཨ་ནི་ད་དུང་ཡིན་ན་དེ་འདྲ་ར་ཤི་ཡའི་ངོས་ནས་མཚམས་ཅིག་གས་བཞག་གི་མི་འདུག་རེད་བ། ད་དཔེར་ན་ཆ་བཞག་པ་ན་ཨ་ནི་དེ་འདྲའི་མདང་དགོང་དུ་བ་ད་འདི་ག་རེ་ཟ། ད་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་གི་དེ་འདྲའི་གྲོང་ཁྱེར་ཁར་མ་ཀྲོ་ཀོ་ལབ་མཁན་གྱི་གྲོང་ཁྱེར་ཞིག་འདུག་བ། ད་ཡུཀ་རེན་གྱི་རེད་བ། འོ་དེ་གི་གྲོང་ཁྱེར་ནང་ལ་ཡང་དེ་འདྲ་གི་གང་ལྟར་མི་མང་དཀྱིལ་མ་ཡིན་ན་ཡང་མིན་དེ་འདྲ་མི་མང་དེ་ཉེ་བ་མེད་རྒྱུ་དེ་འདྲ་གི་ཡང་དེ་འདྲའི་ས་ཆ་ཡིན་ན་རེད། ཡང་མིན་དེ་ཚོ་ཁང་པ་ལ་ར་ཤི་ཡའི་ངོས་ནས་འགོ་ནས་དེ་འདྲའི་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡ་ཞིག་ཆགས་ཀྱི་འདུག་རེད་བ། དཔེར་ན་ཕ་གི་གཏོར་སྐྱོན་བཏང་ཡ་ནང་ལོགས་ལ་ཨ་ནི་དེ་འདྲ་གི་ད་མི་གཅིག་གྲོངས་ཡོད་པའི་གནས་ཚུལ་ཡང་མིན་མི་ག་ལ་གང་ས་རྨས་སྐྱོན་ཕོག་ཡོད་པའི་དེ་འདྲ་གི་ག་རེ་ཟ་དེ་གནས་ཚུལ་ཞིག་ཡོང་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ར་ཤི་ཡའི་ངོས་ནས་ཏིག་ཙམ་ད་ག་ལོ་འཇིགས་སྐུལ་རིང་ལུགས་ཀྱི་བྱེད་སྟངས་འདྲ་བོ་ཞིག་འདུག་བ། འོ་དེ་ད་རུང་ཡང་མཚམས་མ་བཞག་མུ་མཐུད་བྱེད་ཅིག་ཆགས་བསྡད་འདུག་རེད་བ། ད་དཔེར་ན་ཆ་བཞག་པ་ན་ཨ་ནི་ད་ལྟ་འདི་གི་ག་རེ་ཟ་ད་ལྟ་ས་ཁུལ་ཌོ་ནེ་སི་ནང་ཡོད་རྒྱུ་གི་གྲོང་ཁྱེར་ཁར་མ་ཀྲོ་ཀོ་ནང་ལ་གཏོར་སྐྱོན་བཏང་ག་རེ་ད་དེ་མ་བཏང་སྔོན་ད་ག་རང་ལ་ཨ་ནི་ཡང་ར་ཤི་ཡའི་ངོས་ནས་གཏོར་སྐྱོན་ག་པར་བཏང་ལབ་ན་ད་ལྟ་ཡུཀ་རེན་ལྷོ་ལ་ཡོད་རྒྱུ་གི་དེ་རེད། ཡུཀ་རེན་གྱི་གྲོང་ཁྱེར་ཨོ་ཌི་ས་ཡོད་བ། དམིགས་བསལ་གྱི་ཨོ་ཌི་ས་ལབ་མཁན་གྱི་ནང་ལ་དེ་འདྲ་གི་ཡུཀ་རེན་གྱི་ད་གྲུ་ཁ་གལ་ཆེ་བོ་ཞིག་བ། ང་ཚོ་ ཅ་ལག་ཕར་ཚུར་དབོར་འདྲེན་བྱེད་དེར་གྲུ་ཁ་གལ་ཆེ་བོ་ཡོད་བ། འོ་འདི་གི་གྲོང་ཁྱེར་ནང་ལོགས་ཡང་ཁོང་ཚོ་ངོས་ནས་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡོད་རེད། ད་ང་ཚོ་རྦད་དེ་ཕལ་ཆེར་དེ་རེད་བམ་ཡིན་ན་ཡང་མིན་ན་མེ་ཤུགས་འཕུར་མདའ་རྦད་དེ་བཞི་ལྔ་ཞིག་ཁོང་ཚོ་གི་དེའི་ནང་ལ་གཡུགས་ཡོད་ས་རེད་བ། ཨ་ནི་དེའི་ནང་ལ་ད་ད་ལྟ་མི་དེ་འདྲ་གི་ཤི་རྨས་ཡོད་པའི་སྐད་ཆ་ཞིག་གས་གོ་ཡ་མི་འདུག་རེད་བ། མི་ག་ལ་གང་ས་རྨས་སྐྱོན་ཕོག་ཡ་ཙམ་ཞིག་མ་གཏོགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་ད་འཇིགས་སྐུལ་རིང་ལུགས་ཀྱི་བྱེད་སྟངས་དེ་གཅིག་པ་གཅིག་རྐྱང་ཞིག་ད་རུང་བྱེད་སྟངས་རེད་བ། ད་རུང་ཡང་མུ་མཐུད་བྱེད་བསྡད་ཀྱི་འདུག་རེད་བ། ད་དཔེར་ན་ཆ་བཞག་ན་ག་རེ་ཟེར་ད་ལྟ་འདི་གི་ར་ཤི་ཡའི་ངོས་ནས་ད་ལྟ་འདི་གི་ཡུཀ་རེན་ལྷོ་ལ་ཡོད་ཀྱི་གྲོང་ཁྱེར་ཨོ་ཌི་ས་ལ་དེ་རིགས་ཀྱི་གཏོར་སྐྱོན་བཏང་ཡ་ཞིག་འདུག་བ། འོ་ད་དེ་གི་གཏོར་སྐྱོན་བཏང་ཡ་དེ་ཡང་ད་ལས་པའི་ཁ་ལོ་ར་ཤི་ཡའི་བྱེད་སྟངས་ཡིན་ན་ཡང་མིན་ན་ར་ཤི་ཡའི་ཁ་ལོ་ད་འདི་གི་ཕེ་ད་ལས་ཀ་དེ་ཁྱད་མཚར་ཞེ་པོ་བྱས་ད་རེས་གཏོར་སྐྱོན་བཏང་ཡ་དེ་རེད་བ། ད་དེ་ཁྱད་མཚར་ག་འདྲ་རུ་བྱས་ལབ་ན། ཨ་ནི་ད་ཁ་སང་དེ་འདྲ་ད་ག་རང་ལ་ད་ལྟ་འདི་ག་རེ་ཟེར། ཏར་ཀི་བྱས། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ། ཨ་ནི་ཡུཀ་རེན་གྱི་སྐུ་ཚབ། ར་ཤི་ཡའི་སྐུ་ཚབ། ཁོང་ཚོ་ཕ་གིའི་ཏར་ཀི་ནང་ལ་འཛོམས་བྱས། ཨ་ནི་ཁོང་ཚོ་ཚོགས་འདུ་ཚོགས་སོང་ང་། ཚོགས་འདུ་ག་རེ་སྐོར་ལ་ཚོགས་ལབ་ན། ཨ་ནི་ད་དེ་འདྲའི་ད་ལྟ་ག་རེ་ཟེར། ཡུཀ་རེན་གྱི་འབྲུ་རིགས་བཙོང་མ་ཐུབ་དེ་ཚོ་ཕར་ཡག་པོ་ངང་ནས་བཙོང་ཐུབ་པས། ཡང་མ་དེ་ཚོ་ཕར་བཙོང་ཐུབ་པས་ལ་དེ་འདྲའི་ར་ཤི་ཡ་ནས་དཀའ་ངལ་མི་སྤྲོད་པའི་སྐོར་ལ་ཁོང་ཚོ་གིས་དེ་འདྲའི་ཚོགས་འདུ་ཚོགས་སོང་ང་རེད་བ། ཨ་ནི་ཚོགས་འདུ་ཚོགས་ཚར་རྗེས་ལ་ཨ་ནི་ཁོང་ཚོ་ཚང་མ་ཁས་ལེན་བྱས་སོང་ང་། ག་རེ་ཁས་ལེན་བྱས་ལབ་ན། ད་འགྲིག་གི་རེད་ཟེར་བ། ཨ་ནི་ཡུཀ་རེན་གྱི་འབྲུ་རིགས་དང་ནས་དེ་ཚོ་ཚང་མ་ད་སྔར་གྱི་ནས་བཙོང་ཐུབ་པ་ང་ཚོ་ར་ཤི་ཡའི་ངོས་ནས་བཟོ་དགོས་ཟེར་བ། ཨ་ནི་དེ་བཙོང་སྐབས་སུ་གྲུ་གཟིངས་ལ་དབོར་དགོས་རེད་བ། ཨ་ནི་དེ་ཚོ་ལ་ང་ཚོ་ར་ཤི་ཡའི་ངོས་ནས་དེ་འདྲ་གི་དཀའ་ངལ་སྤྲད། ཡང་མ་ནས་གཏོར་སྐྱོན་དེ་འདྲ་གས་བཏང་མ་ཡོང་། ཁ་སང་སྔོན་མ་ཕི་ཏར་ཀི་ནང་ལ་ཁས་ལེན་གཙང་མ་གཙང་རྐྱང་བྱས་ཚར་སོང་རེད་བ། ད་དེ་བྱས་ཚར་རེད་ཅེ་ལ་ཡང་མདང་དགོང་དུ་བ་ད་དེ་གི་ཡུཀ་རེན་གྱི་གྲོང་ཁྱེར་ཨོ་ཌི་ས་ཡིན་ན་རེད། ཡང་མ་ཨོ་ཌི་ས་ནང་ཡོད་རྒྱུ་དེ་འདྲ་ང་ཚོ་གྲུ་ཁ་ཡོད་རེད་བ། ཨ་ནི་དེ་ཚོ་ལ་གཏོར་སྐྱོན་བཏང་ཡོང་སྐབས་སུ་ཨ་ནི་དེ་གི་གཏོར་སྐྱོན་བཏང་ནང་ལོགས་ནས་ཡང་ཕེ་ཁ་ལོ་ང་ཚོ་གི་འབྲུ་ཉར་ས་ཡི་མཛོད་ཁང་རེད། ཡང་མ་དེ་འདྲ་མང་པོ་ཞེ་པོ་ཅིག་ལ་གཏོར་སྐྱོན་ཞེ་པོ་བཏང་ཤག་ཨ། རྡོག་རྡོག་བཤད་པ་ན་ཡང་འབྲུ་རིགས་མང་པོ་ཞེ་པོ་ཅིག་ཕ་གི་ནས་འཕྲོ་བརླག་བཏང་ཡ་ཕ་གི་མང་པོ་ཞིག་གཏོར་ཡ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ར་ཤི་ཡའི་བྱེད་སྟངས་དེ་ཏིག་ཙམ་ཡང་ཁྱད་མཚར་པོ་ཞིག་བྱེད་བསྡད་འདུག་ཁྱད་མཚར་པོ་ག་རེ་བྱེད་འདུག་ལབ་ན། ཕྱོགས་གཅིག་ནས་ཁས་ལེན་གྱི་རེད་ད། འབྲུ་རིགས་དེ་ཚོ་རྦད་དེ་སྔར་གྱི་ནང་བཞིན་བཙོང་ཐུབ་པས་ད་སྔར་གྱི་ནང་བཞིན་ང་ཚོ་བཏང་དགོས་ཟེར་བ། ཡང་ཕྱོགས་གཞན་པ་ཞིག་ནས་དེ་ཚོ་ལ་གཏོར་སྐྱོན་ཞེ་པོ་བཏང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ར་ཤི་ཡའི་བྱེད་སྟངས་དེ་ཡིན་ན་རེད། ཡང་མ་དེ་གི་ད་ཁ་ལོ་ད་བྱེད་ལུགས་བྱེད་སྟངས་ཅིག་ཁྲིད་ནས་ཡང་ཁོ་རང་གི་དམིགས་ཡུལ་དང་ཐབས་ཇུས་ག་རེ་ཟིན་གྱི་ཡོད་མེད་དེ་ད་ལྟ་ཞེ་དྲག་ཞེ་དྲག་གསལ་བོ་ཞིག་མི་འདུག་རེད་བ། ད་ཡིན་ན་ང་རང་གི་ཏིག་ཙམ་ལྟ་སྟངས་བྱས་པ་ཡིན་ན། ཨ་ནི་ད་ད་ལྟའི་ཆ་ལ་དེ་འདྲ་ར་ཤི་ཡ་ལ་བའི་སྐྱོན་བརྗོད་ག་ཚད་རག་གི་ཡོད་ན། ག་རེ་སྐྱོན་བརྗོད་ག་རེ་བྱས་རེད་ཟེར་ན། ཨ་ནི་ད་ལྟའི་ཆ་ལ་ཁྱེད་ཚོ་ར་ཤི་ཡའི་ངོས་ནས་བྱེད་སྟངས་དེ་རྦད་དེ་འཇིགས་སྐུལ་རིང་ལུགས་པའི་བྱེད་སྟངས་རེད། ཨ་ནི་དམིགས་བསལ་དེ་འདྲ་མུ་མཐུད་བྱས་པ་ན་ཨ་ནི་ཁྱེད་ཚོ་རྒྱལ་ཁབ་ཁོ་རང་རྦད་དེ་ད་འཇིགས་སྐུལ་རིང་ལུགས་པ་ཆགས་ཀྱི་རེད་ཟེར་ཏེ་སྐྱོན་བརྗོད་ཤུགས་ཆེ་བོ་ཞིག་ད་ལྟའི་ཆ་ལ་འཛམ་གླིང་རྒྱལ་སྤྱི་གིས་བྱེད་ཀྱི་ཡོད་རེད་བ། ད་དེ་བྱེད་ཀྱིན་བྱེད་ཀྱིན་ལ་ཨ་ནི་ད་རུང་ཡང་དེ་གི་བྱ་སྤྱོད་དེ་ར་ཤི་ཡས་མཚམས་བཞག་གི་མི་འདུག་བ། མུ་མཐུད་གཏོར་སྐྱོན་བཏང་གི་འདུག་རེད་བ། འོ་དེ་གི་ཤུགས་ལ། ད་ང་རང་གིས་བལྟས་པ་ན་ད་ལྟ་གི་དུས་ཚོད་དེ་ལ་100%ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་གང་ལྟར་དམག་མཚམས་བཞག་ག་ཡི་འདོད་པ་ཞེ་པོ་ཞིག་ད་ཡོད་རེད་བསམ་འདུག་རེད་བ། ད་ག་རེ་ཟེར་ན་དམག་མཚམས་མ་བཞག་མུ་མཐུད་འགྲོ་བ་ཡིན་ན་ཨ་ནི་ད་དེ་གི་ར་ཤི་ཡ་ལ་དཀའ་ངལ་ག་ཚད་འཕྲད་ཀྱི་རེད། ད་དཔལ་འབྱོར་གྱི་སྒང་ནས་ཡིན་ན་རེད། ཨ་ནི་ད་གང་ཅིའི་ཐད་ནས་གྱོང་གུན་ཞེ་པོ་ཞིག་ཐེབས་ཀྱི་ཡོད་རེད་བ། ཨ་ནི་དེའི་མཉམ་དུ་པུ་ཏིན་ཁོ་རང་ཡང་ད་རྦད་དེ་དཀའ་ངལ་ཞེ་པོ་ཞིག་འཕྲད་བསྡད་ཡོད་བསམ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དེ་འདྲས་ཀྱི་ད་ལམ་ཁ་ཡིན་ན་རེད། ཡང་མ་དེ་འདྲས་ཀྱི་ཐབས་ཤེས་ཤིག་བཏང་རྗེས་ཨ་ནི་ད་དེ་དམག་མཚམས་བཞག་གི་ཐབས་ཤེས་ཤིག་100%བྱེད་ཀྱི་མེད་རེད་བསམ་འདུག་བ། ད་དེ་ཡང་ཕྱོགས་གཅིག་ནས་བལྟས་པ་ན་ག་རེ་རེད་ཟེར་ན། ཨ་ནི་ད་ད་ལྟའི་ཆར་ར་ཤི་ཡའི་སྲིད་འཛིན་པུ་ཏིན་དམག་མཚམས་བཞག་ག་ཡོད་པ་ཡིན་ན་དེ་པུ་ཏིན་དང་ར་ཤི་ཡའི་ངོས་ནས་དམག་མཚམས་བཞག་ཐུབ་ཡ་ཁོ་རང་ཡོད་མ་རེད། ད་ད་ལྟ་གི་དུས་ཚོད་དེ་ལ་རེད་བ། ད་སྤྱིར་བཏང་ཁ་སང་སྔོན་མ་དམག་ཤོར་ཚེ་སྐབས་སུ་དང་སྐབས་སུ་ཡིན་ན་རེད། ཡང་མ་དམག་མ་ཤོར་ལ་ད་དེ་དམག་རྒྱབ་མི་རྒྱག་དེ་པུ་ཏིན་གི་ལག་པ་ལ་ཡོད་རེད་བ། ཡིན་ན་ད་ལྟ་གི་དུས་ཚོད་དེ་ལ་དེ་གི་ད་ལྡེ་མིག་དང་འདྲ་བོ་དེ་པུ་ཏིན་ལག་པ་ལ་ཡོད་མ་རེད། ད་ག་རེ་ཟེར་ན་དང་པོ་དེ་ལ་ཡུཀ་རེན་གྱིས་ཁས་ལེན་བྱེད་ཀྱི་མ་རེད། ད་དེ་དམག་མཚམས་ལས་སླ་པོ་བཞག་གི་དེ་རེད་བ། ག་རེ་ཟེར་ན་ས་ཆ་མང་པོ་ཞིག་ཕར་ར་ཤི་ཡར་ཤོར་རེད་བ། ཡང་མིན་ན་ས་ཆ་ཚང་མ་ཚུར་སྤྲད་དགོས་ལབ་ན་ད་འགྲིག་འདུག་རེད་བ། དེ་ནི་ཡང་ར་ཤི་ཡས་ལས་སླ་པོ་ཁས་ལེན་བྱེད་ཀྱི་མ་རེད་བ། འོ་དེ་འདྲ་སོང་ཙང་དང་པོ་དེ་ལ་དེ་ཡུཀ་རེན་གྱིས་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་མ་རེད་རེད་བ། ཨ་ནི་ད་དེ་གི་མཉམ་དུ་ཡུཀ་རེན་གྱི་རྒྱབ་ལོགས་ལ་ཡོད་རྒྱུ་གི་དེ་འདྲ་ཡུཀ་རེན་རོགས་པ་བྱེད་མཁན་གྱི་རྒྱལ་ཁབ་ཨ་རི་ནས་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཀྱིས་ལས་སླ་པོ་ཞིག་དེ་ཁས་ལེན་བྱེད་ཀྱི་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་པུ་ཏིན་གྱི་ངོས་ནས་དེ་འདྲ་གི་ཐབས་ཤེས་ཤིག་ཡང་མ་དེ་འདྲ་གི་ལམ་པ་ཅིག་བེད་སྤྱོད་བྱས་རྗེས་ཨ་ནི་ད་གང་ལྟར་དེ་གི་ཤུགས་ལ་ཡུཀ་རེན་གཞུང་ལ་རྦད་དེ་གནོན་ཤུགས་ཞེ་པོ་སྤྲད་མི་མང་གི་རེད་བ། འོ་དེ་འདྲ་སྤྲད་རྗེས་ཨ་ནི་དམག་མཚམས་བཞག་ཡ་རེ་བ་ཞིག་རྒྱག་གི་མེད་རེད་བསམ་འདུག་རེད་བ། འོ་ད་གང་ལྟར་ག་རེ་ཡིན་ནམ་ན་གང་ལྟར་ད་ལྟ་བར་དུ་ཨ་ནི་ཤར་ལྷོ་གཉིས་ཀྱི་གནས་སྟངས་འདྲ་བོ་ད་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ང་ཚོ་གནས་ཚུལ་གལ་ཆེ་ཤོས་འདྲ་བོ་དེ་ཨ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཨ་ནི་ད་ལྟ་ཨི་རན་ལ་འགྲོ་གི་རྒྱུ་མཚན་དང་ཨ་ནི་ཕ་གི་ནང་ལ་དེ་འདྲ་གི་ཁ་ལོ་ད་འགྲོ་བྱས་ཨ་ནི་ཨི་རན་ནང་ལ་ཨི་རན་གྱི་སྲིད་འཛིན་ཨིམ་རན་རེ་སི་མཉམ་དུ་ཁོང་ཚོ་བགྲོ་གླེང་དང་གྲོས་མོལ་ག་རེ་བྱས་རེད་ལབ་མཁན་དེ་སྐོར་ལ་ད་ཆགས་ཀྱི་རེད་བ། ད་ད་ལན་དང་པོ་དེར་གལ་ཆེ་བ་ག་རེ་ཆགས་ཟེར་ན། ད་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་པ་ནས་བཟུང་བྱས་ཨ་ནི་པུ་ཏིན་ཕྱིའི་རྒྱལ་ཁབ་ལ་འགྲོ་ཡ་ད་ལན་ཐེངས་མ་གཉིས་པ་རུ་ཆགས་ཀྱི་ཡོད་རེད། ད་ཐེངས་མ་དང་པོ་དེ་ད་ཤར་ཁ་སང་དུ་དེ་ཨེ་ཤི་ཡའི་དཀྱིལ་མ་ནང་ལ་ཡོད་དེ་རྒྱལ་ཁབ་དེ་ད་དེ་ཏྲག་མི་ནི་སི་ཐན་ལ་ཉེ་ཅིག་འགྲོ་ཡིན་བསམ་ཚོར་བ། ད་དེ་གི་སེན་ཊལ་ཨེ་ཤི་ཡ་ནང་རེད་བ། ཨ་ནི་ད་གང་ལྟར་ག་རེ་ཡིན་ནམ་ད་ལན་ཁོ་ཕྱིའི་རྒྱལ་ཁབ་ལ་འགྲོ་ཡ་གཉིས་པ་དེ་ཨི་རན་ནང་ལ་ཆགས་ཀྱི་ཡོད་རེད། རེད་བ། ད་དམིགས་བསལ་ད་ལན་པུ་ཏིན་གྱི་ངོས་ནས་ཨི་རན་ལ་འགྲོ་ཡ་དེ་ཧང་སང་ངེ་གང་ལྟར་འཐབ་ཇུས་རང་བཞིན་སྒང་ནས་གལ་ཆེ་བོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་རྡོག་རྡོག་ངས་ད་ལྟ་སྔོན་ལ་བཤད་ཡིན་པ། ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་བྱུང་བ་ནས་བཟུང་བྱས་ནུབ་ཕྱོགས་རྒྱལ་ཁབ་ད་གང་ལྟར་ཨ་རི་གིས་འགོ་ཁྲིད་པའི་ནུབ་ཕྱོགས་རྒྱལ་ཁབ་ལ་ཁོ་རང་ཡང་ནེ་ཊོ་དེ་སྔར་དང་མ་འདྲ་བའི་ཧང་སང་རྡོག་རྩ་གཅིག་སྒྲིལ་ཡོད་པ། དཔུང་ཞེ་པོ་སྒྲིག་ཐུབ་མཁན་དེ་འདྲ་གི་ད་གང་ལྟར་ད་ཅིག་ཚོགས་པ་རུ་ཆགས་བསྡད་ཀྱི་རེད་བ། ཨ་ནི་དེ་གི་ཤུགས་ལ་ད་ར་ཤི་ཡ་གཅིག་པུ་ལྷག་མཁན་རེད་བ། ད་ནི་ར་ཤི་ཡ་ལ་ག་དུས་ད་དཔུང་སྒྲིག་མཁན་ར་ཅིག་དགོས་ཀྱི་ཡོད་རེད། ད་སྤྱིར་བཏང་ར་ཤི་ཡ་མཉམ་དུ་རྒྱ་ནག་ཡར་དེ་ཡིན་ན་དེ་མངོན་གསལ་དོད་པོ་ཞེ་པོ་དེ་འདྲ་གལ་ཆེ་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡ་ལ་དཔུང་སྒྲིག་མཁན་རེད་བ། ད་ནི་ར་ཤི་ཡ་ལ་དེ་འདྲ་གི་ད་རོགས་པ་བྱེད་མཁན་རེད་བ་ཅིག་གང་ལྟར་ཅིག་གྲོགས་པོ་ར་ཅིག་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དེ་འདྲ་རྩ་ཁ་འགྲོ་ཡ་ལ་ད་ཕ་གིའི་ཁ་ལ་ང་ཚོ་བའི་ལམ་ཤེས་འདྲ་བོ་ལབ་དགོས་རེད་བ། ཕ་གིའི་ད་གང་ལྟར་ཏག་ཏག་དེ་ངེས་རེད་བ། དེ་ཨ་ནི་ཨི་རན་ཆགས་འགྲོ་གི་ཡོད་རེད་ད། ད་དེ་གནས་ཚུལ་མཁྱེན་ཡོང་མང་པོ་ཞིག་ལྟ་བ་ན་ཨ་ནི་གཞི་ནས་གོ་ཚིག་ད་ལྟའི་ཆ་ལ་ཨི་རན་དང་ར་ཤི་ཡ་དེ་ག་འདྲ་སེ་ཉེ་བོ་ཆགས་ཀྱི་འདུག་ཨ་ནི་དེ་གི་ཆགས་ལུགས་ཆགས་སྟངས་དེ་རེད་བ། ད་དེ་ག་རེ་ཟེར་ན་དང་པོ་དེ་ལ་ཨི་རན་དང་ར་ཤི་ཡ་གཉིས་ཆ་དེ་ཨ་ནི་ཨ་རི་མཉམ་དུ་དཀའ་ངལ་ཤུགས་ཆེ་བོ་ཡོད་རྒྱུ། ད་རྡོག་རྡོག་བཤད་པ་ན་གཉིས་ཀ་ཨ་རི་མཉམ་དུ་དགྲ་ཡི་དགྲ་ཆགས་བསྡད་ཀྱི་ཡོད་རེད། རེད་བ། འོ་དེ་འདྲ་གི་དཀྱིལ་མ་ཅིག་ནི་ཨ་ནི་ཨི་རན་དང་ར་ཤི་ཡ་གཉིས་བར་ལ་ད་ང་གཉིས་དེ་གང་ལྟར་ད་ད་ལྟའི་ཆ་ལ་ང་གཉིས་ཀྱི་ལམ་ཁ་དེ་གཅིག་པ་རེད་འདུག་ད་ང་གཉིས་ཁ་ཕྱོགས་གཅིག་རེད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ང་གཉིས་མཉམ་དུ་ལས་ཀ་ཆགས་ན་ཕན་ཚུན་གཉིས་ཆ་ལ་དེ་འདྲ་གི་ཁེ་བཟང་ཅིག་ཡག་རེད། དེ་འདྲ་གི་གང་ལྟར་རེ་བ་བཅངས་བྱས་ཨ་ནི་ད་དང་པོ་ཁོ་གཉིས་དཔུང་སྒྲིག་ཡས་རྒྱུ་རྐྱེན་གཅིག་དེ་ཆགས་ཀྱི་རེད་བ། ད་དཔུང་སྒྲིག་ཡས་རྒྱུ་རྐྱེན་ཡིན་ནམ་ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ཨི་རན་ལ་ཡོང་གི་རྒྱུ་མཚན་གཅིག་དེ་ཆགས་བསྡད་ཀྱི་རེད་བ། ཨ་ནི་ད་དེ་མཉམ་དུ་གལ་ཆེ་ཤོས་ཅིག་ཨ་ནི་ར་ཤི་ཡ་དང་ཨི་རན་གཉིས་ཆ་དེ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་དཔལ་འབྱོར་ཉེས་པ་ཤུགས་ཆེ་བོ་བཏང་ཚར་རྒྱུ་གི་དེ་འདྲ་རྒྱལ་ཁབ་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ཨི་རན་དེ་ད་སྔོན་མ་2018་ཙམ་ནས་འགོ་བཙུགས་བྱས་ཨ་རི་གི་ངོས་ནས་དཔལ་འབྱོར་ཉེས་པ་བཏང་ཚར་དེ་དག་བཏང་ཤག་རེད་བ། ཨ་ནི་ར་ཤི་ཡ་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་ཤོར་ནས་སོང་བྱས་ཨ་ནི་དཔལ་འབྱོར་ཉེས་པ་ཞེ་པོ་བཏང་སོང་ཨ། འོ་དེ་འདྲ་སོང་ཙང་ཨ་ནི་དེའི་རྒྱལ་ཁབ་གཉིས་ཆ་ལ་ན་ཚ་དང་མ་སོང་ན་གཉིས་ཆ་ལ་ན་ཚ་ཡོད་རེད། ཨ་ནི་ན་ཚ་སྤྲད་མཁན་དེ་ཁོ་སྤྲད་མཁན་དེ་གཅིག་འདྲ་བོ་ཆགས་ཏེ་མི་གཅིག་གིས་སྤྲད་མཁན་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཁོ་གཉིས་གཉིས་ཆ་ཁོ་ནུབ་ཕྱོགས་རྒྱལ་ཁབ་ཀྱི་དཔལ་འབྱོར་ཉེས་པ་བཏང་གཅིག་པ་ཡང་སོང་ཙང་ཡང་དེ་ཏིག་གང་ལྟར་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱས་པ་ཡིན་ན་ཨ་ནི་དེ་གི་དཔལ་འབྱོར་ཉེས་པ་དེ་ཡང་ཏིག་སང་ཡས་དང་དེ་འདྲ་གི་ད་རེ་བ་བྱས་པ་སོང་ཙང་ཨ་ནི་ཁོ་དེ་ཁོ་གཉིས་དེ་འདྲ་གི་མཉམ་རུབ་འགྲོ་ཡས་ཡིན་ན་ཡང་མིན་ད་ལྟའི་ཆ་ལ་ད་ལྟ་གི་དེ་ཚོ་ལ་དཔུང་སྒྲིག་དེ་འདྲ་ཅིག་ཆགས་ཀྱི་རེད་བ། ཨ་ནི་ད་དེ་མཉམ་དུ་ད་ལས་གལ་ཆེ་ཤོས་ཅིག་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཕ་ད་ལྟ་ཨི་རན་ལ་མ་འགྲོ་སྔོན་ལ་ད་ད་དུང་ཨི་རན་ལབ་མཁན་དེ་ཁ་ཆེ་ལུང་པ་ནས་ཆགས་ཀྱི་ཡོད་རེད་བ། ཨ་ནི་མ་འགྲོ་སྔོན་ད་ག་རང་ལ་ཁ་ཆེ་ལུང་པ་ནས་སུ་སླེབས་སོང་། འགོ་ཁྲིད་གལ་ཆེ་ཤོས་དེ་ཨ་རིའི་སྲིད་འཛིན་བའི་ཏན་སླེབས་སོང་ང་། རེད་བ། བའི་ཏན་ད་ལྟ་ཚེས་13 14 15 16་དེ་ཚོ་ལ་ཁ་ཆེ་ལུང་པ་ནས་བསྡད་ཡིན་པ། དཔེར་ན་ཨི་ཟི་རལ་ལ་ཉི་མ་གཅིག་གཉིས་ཅིག་བསྡད། ཨ་ནི་དེ་རྗེས་ལ་སུ་སའུ་ཏི་ཨ་རེ་བྷི་ཡ་ལ་སླེབས་ཡིན་པ། རེད་བ། ཨ་ནི་ད་དེ་འདྲ་གི་དཀྱིལ་མ་ཅིག་ནི་ཨ་ནི་ཨ་རི་གི་སྲིད་འཛིན་བའི་ཏན་གྱི་ངོས་ནས་གང་ལྟར་སའུ་ཏི་ཨ་རེ་བྷི་ཡ་དང་ཨི་ཟི་རལ་དེ་ཏིག་ད་འབྲེལ་བ་ཡག་པོ་བཞག་ཐུབ་པས། ཨ་ནི་དེ་འདྲ་གི་དཀྱིལ་མ་ཅིག་ནི་གང་ལྟར་སའུ་ཏི་ཨ་རེ་བྷི་ཡའི་ངོས་ནས་ཨ་ནི་ཨི་ཟི་རལ་ལབ་མཁན་དེ་རྒྱལ་ཁབ་ལ་ངོས་འཛིན་བྱེད་ཀྱི་ད་རེ་བ་མང་པོ་ཞིག་གང་ལྟར་ཨ་རིའི་སྲིད་འཛིན་བའི་ཏན་གྱིས་རྒྱག་གི་ཡོད་རེད་དེ། ཨ་ནི་རེ་བ་རྒྱག་པ་ནང་ལྟར་གྱི་དེ་འདྲའི་ཕ་གིའི་ཐབས་ཤེས་ཡང་ཅིག་བྱེད་བསྡད་ཀྱི་ཡོད་རེད་བ། ད་ཡིན་ནའང་གང་ལྟར་སའུ་ཏི་ཨ་རེ་བྷི་ཡའི་ངོས་ནས་ཁ་སང་སྔོན་མ་བའི་ཏན་སའུ་ཏི་ཨ་རེ་བྷི་ཡ་ནས་འགྲོ་བྱས་ཕར་ཨ་རི་ལ་ལོག་ཚར་རྗེས་ད་ག་རང་གཙང་མ་གཙང་གཙང་ཟེར། ག་རེ་གཙང་མ་ཟེར་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་སའུ་ཏི་ཨ་རེ་བྷི་ཡའི་ངོས་ནས་དེ་འདྲའི་ཨི་ཟི་རལ་དེ་རྒྱལ་ཁབ་ངོས་འཛིན་བྱེད་དེ་འདྲ་གི་ད་ཁ་ལོ་དེ་འདྲ་གི་ད་ཐག་ད་མ་སོང་དེ་འདྲ་གི་ཉེ་བོ་ར་ཅིག་གལ་སླེབས་མེད་ལ་རེད་བ། ད་ལྟ་ད་རུང་མེད་དུ་རྦད་དེ་དེར་མགྱོགས་པོ་ཞེ་པོ་ང་ཚོ་ངོས་འཛིན་བྱེད་དེ་གལ་མེད་ཟེར་གཙང་མ་ཅིག་ད་ཟེར་ཡ་རེད་བ། དེ་གཙང་མ་ཟེར་ཡོད་བ་ན་གང་ལྟར་ད་ལྟའི་ཆ་ཕ་གིའི་ཁ་ལོ་ང་ཚོ་ཁ་ཆེ་ལུང་པ་ནང་ལྟ་བ་ཡིན་ན་ཨ་ནི་ཐད་ཀར་ཨི་ཟི་རལ་དང་དེ་སའུ་ཏི་ཨ་རེ་བྷི་ཡ་ཉེ་བོ་ཅིག་ཁོ་རང་བཞིན་གྱིས་ཆགས་འགྲོ་གི་ཡོད་རེད། ད་དེ་ག་རེ་ཟེར་ན་ཨི་ཟི་རལ་དང་ཨ་ནི་ཨ་རི་གཉིས་དེ་ད་དཔེ་མཐུན་ཕྱོགས་རྒྱལ་ཁབ་དཔེ་གལ་ཆེ་བོ་རེད་བ། ཨ་ནི་དེ་འདྲ་གི་དཀྱིལ་མ་ཅིག་ནི་ཨ་ནི་སའུ་ཏི་ཨ་རེ་བྷི་ཡ་དང་ཨ་ནི་ཨ་རི་དེ་འཆམ་པོ་ཡོད་བ། འོ་ད་གང་ལྟར་དེ་འདྲ་གི་གང་ལྟར་དཀྱིལ་མ་ཅིག་ནི་ཚང་མ་མཉམ་དུ་དེ་ད་དཔུང་སྒྲིག་གི་ཉེ་ད་ཚང་མ་མཉམ་དུ་འགྲོ་གི་ཉེ་ར་ཅིག་ཁོ་ད་ལས་རང་བཞིན་གྱིས་ད་ཆགས་ཡོང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལས་གང་ལྟར་བའི་ཏན་དེ་ག་རེ་ཟ། ཁ་ཆེ་ལུང་པ་ནས་ཡོང་གི་རྒྱུ་མཚན་གཙོ་བོ་ཅིག་ཨ་ནི་ད་གང་ལྟར་ཁོང་རང་ཚོ་ཕྱོགས་དེ་ཅིག་དཔུང་སྒྲིག་ཡས། ཨ་ནི་ཁོང་ཚོ་དཔུང་སྒྲིག་བྱས་སུ་ལ་ཕར་ཁ་གཏད་གཅོག་ག་འགྲོ་ཡས་རེད། ད་དེ་ཨི་རན་མ་གཏོགས་འགྲོ་ས་ཁོ་རང་ཡོད་མ་རེད། ག་རེ་ཟེར་ན་དང་པོ་དེ་ལ་ཨི་རན་དང་ད་ལྟ་དེ་གི་ཨི་ཟི་རལ་དེ་དགྲ་དགྲ་ནག་རེད། ད་དེ་ག་ཚོད་དགྲ་དགྲ་ཆགས་ཀྱི་ཡོད་མེད་དེ་ཁ་སང་གི་མ་བརྙན་ཐུང་ངས་ལབ་ཚར་སོང་ཨ། ཨ་ནི་དེ་མཉམ་དུ་སའུ་ཏི་ཨ་རེ་བྷི་ཡ་དང་ཨི་རན་གཉིས་དེ་ད་ཡང་དགྲ་རོགས་ཆགས་ཀྱི་ཡོད་རེད། རེད་བ། ཨ་ནི་ཁོ་གཉིས་པའི་དགྲ་ཆགས་པ་ཙམ་མ་ཡིན་པ་ཁོ་གཉིས་དང་རྦད་དེ་གྲང་དམག་ཁོ་རང་རྒྱག་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་གི་དཀྱིལ་མ་ཅིག་ནི་ཨ་ནི་ཁ་སང་ཨ་རིའི་སྲིད་འཛིན་བའི་ཏན་ཕར་སླེབས་ཡོད་སྐབས་སུ་ཨ་ནི་ཁོང་ཚོ་སྔོན་མ་དཀའ་ངལ་ཡོད་དེ་ལ་མུ་རྦད་དེ་ཡང་ག་རེ་འགོ་ནས་ཅིག་དཀའ་ངལ་དེ་ག་འདྲ་མེད་ལྟ་ཡ། ཨ་ནི་དེ་གི་འཁྲིས་ནས་ཡང་འགོ་ནས་དཔུང་ག་འདྲ་སེ་སྒྲིག་དགོས་ཡོད་མེད་དེ་འདྲའི་གང་ལྟར་གྲོས་མོལ་མང་པོ་བྱས་ནས་ཨ་རིའི་སྲིད་འཛིན་བའི་ཏན་དེ་ཕར་ལོག་རེད་བ། རེད་བ། ཨ་ནི་དེ་བྷའི་ཏན་གྱི་དེ་ཚར་ཚར་རྗེས་ལ་ཨ་ནི་ཨི་རན་གྱི་དང་ད་ཧ་གོ་ཡི་རེད་བ། ད་ལས་བྷའི་ཏན་ཡོང་རྗེས་སའུ་ཏི་ཨ་རེ་བྷི་ཡ་མཉམ་དུ་སྐད་ཆ་ག་རེ་བཤད་ཡ་མེད། ཨི་ཟི་རལ་མཉམ་དུ་སྐད་ཆ་ག་རེ་བཤད་ཡ་མེད། ཨ་ནི་ཁོ་རང་ཚོ་ནང་ལོགས་ག་རེ་བྱེད་ཡ་མེད། དེ་ག་ལ་ཨི་རན་གྱི་ག་ལ་གང་འཚམ་མགོ་ཚོས་ཡོད་རེད་བ། འོ་དེ་འདྲ་གི་དཀྱིལ་མ་ཅིག་ནི་ཨ་ནི་ད་ད་ལས་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཕ་ཨི་རན་ལ་ཡོང་ཡ་དེ་ཡང་ར་ཤི་ཡ་དང་ཨི་རན་གཉིས་དེ་དཔུང་སྒྲིག་ཡས་རེད་བ། ང་གཉིས་དཔུང་སྒྲིག་བྱས་ཨ་ནི་ཁོ་ཚོ་ཕར་ཚུར་དཔུང་སྒྲིག་ཡས་དེ་ལ་ཕར་ཁ་གཏད་བཅག་ཡས། ད་དེ་གི་ཐད་ཀར་རྡོག་རྡོག་ད་ལས་དེ་གི་ཁེ་བཟང་དེ་ར་ཤི་ཡ་གཅིག་པུ་མ་ཡིན་པ་ཨི་རན་ལ་ཁེ་བཟང་ཡོད་རེད། ད་དེ་ག་རེ་ཟེར་ན་ད་ལྟའི་ཆ་ལ་ཨི་རན་ལ་དེ་དགོས་ཀྱི་ཡོད་རེད། ག་རེ་ལབ། ཨི་རན་ལ་རོགས་པ་བྱེད་མཁན་དང་ཨི་རན་ལ་དེ་གི་ད་གང་ལྟར་རྦད་དེ་ཞེ་པོ་དཔུང་སྒྲིག་གི་མེད་ན་གང་ལྟར་ཅིག་རྒྱབ་ལོགས་ལ་ཅིག་ཡས་ད་ལབ་མཁན་ཅིག་དགོས་ཀྱི་ཡོད་རེད། དཔེར་ན་ད་ང་ཚོ་ད་ག་སེ་ད་ག་རེ་ང་ཚོ་བའི་དཔེ་ཆའི་ག་རེ་དེ་འདྲ་གི་ད་ཚོད་དཔག་འདྲ་ཆགས་ཡོད་ན། ཨ་ནི་གལ་སྲིད་སའུ་ཏི་ཨ་རེ་བྷི་ཡ་དང་ཡ་ཨི་རན་གཉིས་དམག་ཤོར་ར་ཆགས་ཆོག་པ་ཞིག་རེད་བ། ད་ཁོ་གཉིས་ད་དམག་ཤོར་ཁག་པོ་རེད། ནི་ཤོར་ར་ཆགས་ཆོག་པ་ཞིག་རེད་བ། ཨ་ནི་སའུ་ཏི་ཨ་རེ་བྷི་ཡ་རྒྱབ་ལོགས་ལ་ཨ་རི་སླེབས་ཡོང་གི་རེད་བ། ག་ལ་གང་འཚམ་ཅིག་ཨ་ནི་ཨ་རིའི་རྒྱབ་ལོགས་ལ་ཨི་ཟི་རལ་སླེབས་ཀྱི་རེད་བ། དཔེར་ན་ཆ་བཞག་ན་ཨ་རི་མ་སླེབས་སྔོན་ལ་ཕལ་ཆེར་ཨི་ཟི་རལ་གྱིས་སའུ་ཏི་ཨ་རེ་བྷི་ཡ་ལ་100%རོགས་པ་བྱེད་ཀྱི་རེད། དེ་ཨི་ཟི་རལ་གྱི་འདོད་པ་རུ་ཆགས་ཀྱི་ཡོད་རེད། འོ་དེ་འདྲ་གི་དཀྱིལ་མ་ཅིག་ནི་ཨ་ནི་ཨི་རན་ལ་རོགས་པ་བྱེད་མཁན་ཅིག་དགོས་ཀྱི་རེད་བ། ད་རྒྱབ་ལོགས་ལ་རེད་བ། ཨ་ནི་ཨི་རན་ལ་དེ་འདྲ་ཅིག་དགོས་ཡ་ལ་ཁོ་ཅིག་མ་རྩ་བ་དེ་འདྲ་ལས་སླ་པོ་སླེབས་ཀྱི་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ར་ཤི་ཡ་དང་ཨི་རན་གཉིས་མཉམ་དུ་འགྲོ་མཁན་དེ་དེ་འདྲ་གི་རྒྱུ་མཚན་གལ་ཆེ་བོ་མང་པོ་ཞེ་པོ་ཅིག་ཡོད་རེད། དང་པོ་དེ་ལ་གཉིས་ཆ་ནུབ་ཕྱོགས་རྒྱལ་ཁབ་ལ་དཀའ་ངལ་ཤུགས་ཆེ་བོ་ཡོད་རྒྱུ། གཉིས་པ་དེ་ལ་གཉིས་ཆ་ལ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་དཔལ་འབྱོར་ཉེས་པ་ཤུགས་ཆེ་བོ་བཏང་ཡོད་པ། གསུམ་པ་དེ་ལ་ཨ་ནི་ད་ད་ལྟའི་ཆར་ཁ་ཆེ་ཁོ་རང་གི་ས་ཁུལ་དེ་ནང་ལ་ཨ་ནི་ཆབ་སྲིད་དེ་བདེ་འཇགས་ཞེ་པོ་མེད། ཞེ་པོ་ཏིག་ཙམ་ད་གང་ལྟར་ཁ་བྲལ་འདྲ་བོ་ཅིག་ལ་འགྲོ་བྱས་ཨ་ནི་ཏིག་ཙམ་དཔུང་སྒྲིག་ཡས་ཀྱི་དེ་ཤུགས་ཞེ་པོ་སླེབས་ཀྱི་ཡོད་རེད། འོ་དེ་འདྲ་གི་དཀྱིལ་མ་ཅིག་ནི་ཨ་ནི་ཨི་རན་ཁོ་རང་ལ་དེ་དགོས་ཀྱི་ཡོད་རེད། རོགས་པ་ཡིན་ན་དེ་རྒྱབ་ལོགས་ལ་རོགས་པ་བྱེད་མཁན་ཞིག་རེད་བ། འོ་དེ་འདྲ་གི་རྒྱུ་མཚན་གལ་ཆེ་བོ་གསུམ་ལ་བརྟེན་བྱས་ཨ་ནི་ད་ད་ལས་ཁོང་ཚོ་ཕ་གི་ནང་ལ་ད་འཛོམས་བྱས་གྲོས་མོལ་བྱས་ད་ཨ་ནི་དམིགས་བསལ་གྱི་ད་ལས་ཀྱི་དེ་ག་རེ་པུ་ཏིན་དེ་ད་ལྟ་བས་ཨི་རན་ལ་འགྲོ་ཡ་དེ་དེ་ཟི་ལ་དཔེ་ཡོད་ཧང་སང་གི་དེ་འདྲ་གནད་འགག་ཨ་ནི་དམིགས་བསལ་གྱི་ཨི་རན་ལ་འགྲོ་ཡ་དེ་ད་ང་རང་གི་ལྟ་ན་དེ་ཧང་སང་པུ་ཏིན་གྱི་ངན་པོ་ཅིག་བྱས་ལ་བསམ་འདུག་བ། ད་དེ་ག་རེ་ཟེར་ན་ད་ལྟའི་ཆར་དཔེར་ན་ཆ་བཞག་ན་ཨི་རན་དང་ཨ་རི་གཉིས་བར་ལ་དཀའ་ངལ་ཞེ་པོ་ཞིག་ལ་བལྟས། ཨ་ནི་དམིགས་བསལ་གྱི་ད་ལྟ་གི་ཨ་རིའི་སྲིད་འཛིན་བྷའི་ཏན་དེ་ཨི་རན་མཉམ་དུ་ཞེ་པོ་དཀའ་ངལ་ཡོད་བ། ཨ་ནི་གལ་སྲིད་ཨི་རན་གྱི་དཀའ་ངལ་དེ་སེལ་མ་ཐུབ་པ་ཡིན་ན་བྷའི་ཏན་ཁོ་རང་གི་མིང་དེ་ཡང་ལ་ད་ཞེ་པོ་ཞིག་གནས་ཕོག་ག་རེ་ད་གྱོང་གུན་ཕོག་ཡ་དེར་ཆགས་ཀྱི་ཡོད་རེད། ག་རེ་ཟེར་ན། ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་ད་དེ་འདྲའི་ཞེད་སྣང་ཞེ་པོ་ཞིག་བསྐུལ་བསྡད་ཀྱི་ཡོད་རེད། ད་གང་ལྟར་བཟོ་གི་འདྲ་བོ་དེ་འདྲ་གི་ད་ཕའི་སྡིགས་ར་ཞེ་པོ་ཞིག་སྤྲད་ཀྱི་ཡོད་རེད། ད་དེ་མ་བཟོ་ཡ་ལ་ཆེད་དུ་ཨ་ནི་ཨ་རིའི་སྲིད་འཛིན་བྷའི་ཏན་ངོས་ནས་དཔེ་ཤུགས་ཞེ་པོ་རྒྱག་གི་ཡོད་རེད། ད་ད་ལྟའི་ཆ་ལ། དཔེར་ན་ཆ་བཞག་ན་ཨ་རིའི་སྲིད་འཛིན་བྷའི་ཏན་སྲིད་འཛིན་ཆགས་པའི་སྐབས་སུ་ལ་ལབ་ས་རེད། ཁོའི་དཔེ་དེ་ད་ལས་འཆར་མང་པོ་ཡོད་རེད་བ། ཁོ་ལོ་4་གི་ནང་ལ་རེད་བ། ཨ་ནི་དེ་ནང་ལས་འཆར་གལ་ཆེ་ཤོས་ཅིག་ཨི་རན་ནིའུ་ཀི་ལི་ཡར་ཌིལ་དེ་འགོ་ནས་ཡར་ཡོང་ཡ་ཆེད་དུ་བྱེད་ཀྱི་ཡིན་ལ་རེད་བ། འོ་དེ་འདྲ་གི་དཀྱིལ་མ་ཅིག་ནི་ཨ་ནི་དཔེ་དེ་པུ་ཏིན་གྱིས་ཨི་རན་ལ་འགྲོ་བྱས་ཡང་དེ་རྡུལ་ཕྲན་མཚོན་ཆ་དེ་ཡང་དེ་འདྲ་གི་ད་ཆབ་སྲིད་ལག་རྩལ་དང་དེ་འདྲ་བྱེད་ཡས་ཀྱི་ཉེན་ཁ་ཞིག་ཡིན་ན་ཡང་དེ་འདྲ་གི་ཅིག་གང་ལྟར་གོ་སྐབས་ཅིག་ཟིན་མེད་ཆེད་དུ་ཨ་ནི་འགྲོ་བ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལས་པུ་ཏིན་ཨི་རན་ལ་འགྲོ་གི་རྒྱུ་མཚན་དེ་འདྲ་ཞིག་ཆགས་ཀྱི་རེད་བ། ད་ཇི་ལྟར་ང་ཚོ་ག་ལ་འདི་ད་ལོ་རྒྱུས་ལ་ཅིག་ལྟ་བ་ཡིན་ན་ཨ་ནི་ཨི་རན་དང་དེ་ད་འདི་གི་ར་ཤི་ཡ་ལ་གཉིས་དེ་ཞེ་དྲག་ཞེ་དྲག་འཆམ་པོ་དང་དེ་འདྲ་གི་འབྲེལ་བ་ཡག་པོ་དེ་གང་ཡང་ཡོད་མ་རེད། དཔེར་ན་ད་ཕལ་ཆེར་ངས་ནོར་མེད་ན་ཁོ་གཉིས་དམག་ཁོ་རང་ཐེངས་མ་ལྔ་དྲུག་དེར་བརྒྱབ་ཚར། ད་དྲུག་མེད་ན་ལྔ་བཞི་ལྔ་ད་དཔེ་བརྒྱབ་ཚར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་གཉིས་ཏིག་གང་ལྟར་ཕན་ཚུན་བར་ལ་ཡིད་ཆེས་བྱེད་ཡ་དང་ལ་གཉིས་ཏིག་ད་ཁག་པོ་ཡོད་རེད་དེ། ཡིན་ན་གི་ད་ལྟ་དུས་ཚོད་དེ་ལ། ད་ཁོ་གཉིས་ཀྱི་ལས་དབང་དང་མ་སོང་གཅིག་ཆགས་ཀྱི་ཡོད་རེད། ལམ་པ་གཅིག་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་མཉམ་དུ་འགྲོ་ཡ་དེ་ཁོ་ཚོ་གནད་འགག་ཧ་གོ་གི་ཡོད་རེད། ཨ་ནི་དམིགས་བསལ་གྱི་ཆབ་སྲིད་ལབ་མཁན་དེ་ནང་ལོགས་ལ་ད་ངས་དེ་ལ་ཡང་ཁ་ལོ་ང་ཚོ་གི་ཨིན་ཇི་སྐད་དུ་མ་སོང་ན་ཕེག་ལབ་དགོས་རེད་བ། ང་ཚོ་གི་ད་བདེན་པ་རོ་ཞིག་ལབ་དགོས་རེད་བ། ཆབ་སྲིད་ལབ་མཁན་ནང་ལོགས་ལ། ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་long term friend ལབ་མཁན་དེ་རྩ་བ་ཉིད་ནས་ཡོད་མ་རེད། Long term friend ཧ་གོ་སོང་ཡ། རྡོག་རྡོག་ག་ལ་ཟེར་ན། རྦད་དེ་ང་ཚོ་ག་ལ་རེད་ད། རྦད་དེ་བསྡད་ཐུབ་མཁན་གྱི་གྲོགས་པོ་དེ་ར་ཡོད་མ་རེད། གྲོགས་པོ་འཆམ་པོ་དེ་ར་རེད་བ། ད་རྡོག་རྡོག་བཤད་པ་ན་དེ་རིང་འཆམ་པོ་ཡོད་པ་ན་སང་ཉིན་དཀའ་ངལ་འཕྲད་སྲིད་ཀྱི་རེད། སང་ཉིན་དཀའ་ངལ་འཕྲད་པ་ཡིན་ན་ཡང་གནངས་ཉིན་ཀ་འཆམ་སྲིད་ཀྱི་རེད། ད་རྡོག་རྡོག་བཤད་པ་ན་ཆབ་སྲིད་ནང་ལ་long term friend ཡོད་མ་རེད་ལ། Long term ག་རེ་ཟེར་ན་long term interest ཡོད་ལ། ད་མུ་མཐུད་བསྡད་ཐུབ་མཁན་དེ་ག་རེ་ཟེར་ན་ཁེ་བཟང་ཡོད་རེད་ལ། ད་ཁེ་བཟང་ལབ་མཁན་དེ་མུ་མཐུད་བསྡད་ཀྱི་ལ། ད་རྡོག་རྡོག་བཤད་ན་དེ་རིང་ཁེ་བཟང་ན་དེ་རིང་ང་གཉིས་གྲོགས་པོ་བྱས། སང་ཉིན་ཁེ་བཟང་མེད་ན་སང་ཉིན་ང་གཉིས་དགྲ་ཆགས་སྲིད་ལ། འོ་དེ་ཆབ་སྲིད་ཀྱི་འགྲོ་ལུགས་འགྲོ་སྟངས་ཡིན་ན་མེད་ན་དེ་ཆགས་བསྡད་ཀྱི་ཡོད་རེད། ད་དཔེར་བརྗོད་ཡག་ཤོས་དེ་རྒྱ་ནག་དང་ཨ་རི་གཉིས་བཞག་དང་། རྒྱ་ནག་དང་ཨ་རི་གཉིས་དེ་གྲང་དམག་སྐབས་སུ་ད་འཆམ་པོ་ཁོ་རང་ཡོད་མ་རེད་ཁོ་གཉིས་རེད་བ། ཨ་ནི་གྲང་དམག་གི་རྗེས་ལ་ཁོ་གཉིས་ག་ཚོད་འཆམ་པོ་ཆགས་སོང་། ད་ཁེ་བཟང་ལ་བརྟེན་ནས་ཡོང་གི་རེད་བ། ད་ད་ལྟའི་ཆ་ལ་ཁོ་གཉིས་དགྲ་དགྲ་ནག་ཆགས་འགྲོ་ཡི་འདུག་བ། ད་ཡང་ག་རེ་ཟེར་ན་ཁོ་གཉིས་བར་མཉམ་དུ་ཁེ་བཟང་དེ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ར་ཤི་ཡ་དང་ཨི་རན་དེ་སྔོན་མ་དགྲ་ཡིན་པ་ཡིན་ན་ད་ལྟའི་ཆ་ལ་ཁོ་ཁེ་བཟང་མཉམ་དུ་འཛོམས་ཡ་ཁེ་བཟང་ཡོད་སོང་ཙང་ཨ་ནི་དེ་འདྲ་གི་ད་ཅིག་བྱེད་ཡ་ཆགས་རེད་བ། འོ་ད་དེ་གང་ལྟར་ར་ཤི་ཡ་དང་ཨི་རན་གཉིས་ཀྱི་བར་གྱི་དེ་འདྲ་གི་གནད་དོན་ཅིག་ཆགས་ཀྱི་འདུག་རེད་བ། ད་དེ་རྒྱབ་དུ་གལ་ཆེ་ཆེ་ད་ལས་ག་རེ་ཟ། སྤྱིར་བཏང་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ད་ལས་ཨི་རན་ལ་ཡོང་གི་ད་རྒྱུ་མཚན་གཙོ་བོ་ཡིན་ན་རེད། ཁོ་ཡི་ད་ཁ་ལོ་དེ་ཡོང་གི་ད་དེ་རྒྱབ་ལྗོངས་ཀྱི་དེ་འདྲ་གི་ད་ཁ་ལོ་ང་ཚོ་གི་ད་དམིགས་ཡུལ་རོ་དེ་ག་རེ་བྱས་ལབ་ན། ཨ་ནི་ད་ལྟ་འདི་གི་སི་རི་ཡའི་ནང་ལ་དེ་འདྲ་གི་ད་དཀའ་ངལ་ཞེ་པོ་ཅིག་ཡོད་རེད། ད་སི་རི་ཡ་ལབ་མཁན་དེ་དམག་ག་ཚོད་བརྒྱབ་མིན་ང་ཚོ་གོ་ཚོད་ཡོད་བ། ཨ་ནི་སི་རི་ཡའི་དམག་ནང་ལ་ད་ཇུས་གཏོགས་བྱེད་མཁན་ཡང་དེ་འདྲ་མང་པོ་ཞིག་ཡོད་རེད། རྒན་བདག་མང་པོ་ཡོད་རེད། དཔེར་ན་ཨ་རི་ཡོད་རེད། ཨི་རན་ཡོད་རེད། ར་ཤི་ཡ་ཡོད་རེད། ཏུར་ཀི་ཡོད་རེད། ད་ཁོང་ཚོ་མང་པོ་ཞེ་པོ་ཅིག་དེ་ནང་ཚུད་ཚར་རེད་བ། ད་རྡོག་རྡོག་བཤད་པ་ན་དེའི་ནང་ལ་འཛིང་མཁན་ཚོགས་པ་མང་པོ་ཡོད་རེད་བ། ཨ་ནི་ཚོགས་པ་ཚོ་ལ་རྒྱབ་སྐྱོར་བྱེད་མཁན་འདྲ་མ་འདྲ་ཞེ་པོ་ཡོད་རེད། ད་རྒན་བདག་མང་པོ་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ད་ལན་དེ་གི་དཀའ་ངལ་དེ་སེལ་དང་ཨ་ནི་དེ་འདྲའི་དཀའ་ངལ་ཅིག་གི་སྒང་ལ་སྐོར་ལ་གྲོས་མོལ་བྱེད་ཆེད་དུ་ཨ་ནི་ཨི་རན་ལ་སླེབས་ཡིན་ལབ་ཀྱི་རེད་བ། ད་དཔེར་ན་ཆ་བཞག་ན་ད་དེ་ག་རེ་ཟེར། ཨི་རན་ནང་ལ་དེ་གི་ཏུར་ཀི་གི་ག་རེ་ཟེར་དེ་གི་པུ་ཊིན་གཅིག་པུ་སླེབས་པ་གང་ཡང་མ་རེད། ཨ་ནི་དེ་མཉམ་དུ་ཏུར་ཀི་གི་སྲིད་འཛིན་ཨེར་དོ་ཨན་ཡང་སླེབས་ཡོད་རེད་བ། ཨ་ནི་ཨེར་དོ་ཨན་ཕ་གི་ནང་སླེབས་རྗེས་ད་ཁོང་ཚོ་གསུམ་ད་ལྟ་ཨེར་དོ་ཨན་གཅིག་རེད། ཨ་ནི་ད་ལྟ་དེ་གི་པུ་ཊིན་གཅིག་རེད། ཨ་ནི་ཨིམ་རན་རེ་སི་ཁོ་ཚོ་གསུམ་གྲོས་མོལ་བྱས་ཡིན་ལ། ཁོ་ཚོ་གསུམ་གྲོས་མོལ་ག་རེ་ག་རེ་བྱས་ལབ་ན། ད་སི་རི་ཡའི་གནས་སྟངས་དེ་སྐོར་ལ་གྲོས་མོལ་བྱས་ཡིན་ལ་རེད་བ། ད་རེད་བ། ད་ད་དུང་ཁོ་ཚོ་གི་གྲོས་མོལ་ག་རེ་བྱས་ལབ་ན། ཨ་ནི་སི་རི་ཡའི་དཀའ་ངལ་དེ་གང་འདྲ་སེལ་དགོས་འདུག་ཟེར་བ། ཨ་ནི་དམིགས་བསལ་གྱི་ཏུར་ཀི་གི་ངོས་ནས་ཁ་སང་སྔོན་མ་རྦད་དེ་སྡིགས་ར་སྤྲད་ཚར། སྡིགས་ར་སྤྲད་ཙམ་མ་ཟད་ཁོང་ཚོ་གིས་རྦད་དེ་ཉེན་བརྡ་བཏང་ཚར། ཉེན་བརྡ་ག་རེ་བཏང་ལབ་ན། ཨ་ནི་ང་ཚོ་ཏུར་ཀི་གི་ངོས་ནས་སི་རི་ཡའི་བྱང་ནས་མར་བཙན་འཛུལ་བྱེད་འགོ་བཙུགས་འགྲོ་ཡོད་ད་ལ། ད་བཙན་འཛུལ་བྱས། ཨེ་ཊེག་བྱས་རེད་བ། ག་རེ་ཟེར་ན་སི་རི་ཡའི་བྱང་ནང་ལ་བསྡད་མཁན་གྱི་དེ་འདྲ་གི་ད་ཚོགས་པ་མང་པོ་ཞིག་དཔེར་ན་ང་ཚོ་KPG་ལབ་མཁན་རེད་དང་VPG་ལབ་མཁན་མང་པོ་ཞིག་ད་དེ་རེད་ད། ག་རེ་ད་ཏུར་ཀི་གི་ངོས་ནས་ཁོ་ཚོ་དེ་ངེས་གཏན་བྱས་རེད། ང་ཚོ་དེ་འཇིགས་སྐུལ་རིང་ལུགས་པ་རེད་ལབ་ད་ཁོ་ཚོ་རེད་བ། ཁོ་ཚོ་འཇིགས་སྐུལ་རིང་ལུགས་སོང་ང་ཚོ་ལ་དཀའ་ངལ་ཞེ་པོ་སྤྲད་འདུག་ད་དེ་མཉམ་དུ་གང་ལྟར་ཏུར་ཀི་དང་སི་རི་ཡ་གཉིས་བར་ལ་དེ་འདྲའི་སྐྱབས་བཅོལ་གྱི་དཀའ་ངལ་ཞེ་པོ་ཡོད་རེད་བ། འོ་ད་དེ་འདྲ་སེལ་ཡས་ཆེད་དུ་ཨ་ནི་ད་དེ་ཏུར་ཀི་གི་ངོས་ནས་ད་གང་ལྟར་ཕར་ས་པའི་ཏུར་ཀི་གི་སྲིད་འཛིན་ཨེར་དོ་ཨན་གྱི་ངོས་ནས་ད་བཙན་འཛུལ་བྱེད་ཀྱི་གྲ་སྒྲིག་བྱས་ལ་ད་ཉེན་བརྡ་བཏང་ཚར་རེད་བ། ད་དེང་སང་སྤྱིར་བཏང་ཏུར་ཀི་ལབ་ཀྱི་མ་ཏུར་ཀི་ལབ་ཁོ་ཚོ་མིང་འགྱུར་བ་བཏང་ཚར་རེད་ཁ་སང་ཉི་མ་རེད་བ། འོ་དེ་འདྲ་སོང་ན་ཏུར་ཀི་གི་ནས་དེ་འདྲ་གི་ད་ཉེན་བརྡ་དེ་བཏང་གི་ཡོད་རེད། ད་ཡིན་ན་དེ་གི་ཉེན་བརྡ་དེ་ལ་ཕར་ཕྱོགས་ཨི་རན་དང་དེ་ད་པུ་ཊིན་ཁ་ས་དེ་ར་ཤི་ཡ་གཉིས་ཀྱི་ནས་དེ་ལ་ངོས་ལེན་ཡོད་མ་རེད། ད་ཡང་ཁོ་ཚོ་ཁ་ཕྱོགས་ལོགས་ཀ་ཆགས་ཀྱི་རེད། ད་སི་རི་ཡའི་དཀའ་ངལ་དེ་ནང་ལ་ཨི་རན་དང་ར་ཤི་ཡ་གཉིས་དེ་མཐུན་པའི་ཆ་ཆགས་ཀྱི་རེད། ཏུར་ཀི་དེ་ཡང་ཏིག་མ་མཐུན་པ་ཡང་ཏིག་ལོགས་ཀ་ཆགས་རེད་བ། འོ་དེ་འདྲ་སོང་ད་ད་ལན་ཁོང་ཚོ་ཕར་གྲོས་མོལ་བྱེད་སྐབས་སུ་ཨ་ནི་ཨིམ་རན་རེ་ད་ལྟ་དེ་གི་ཨིམ་རན་རེ་ད་ལྟ་རེ་སི་དང་ཨ་ནི་ད་ད་ལྟ་དེ་གི་ག་རེ་ཟེར་པུ་ཊིན་གཉིས་ཆ་གི་ངོས་ནས་ཏུར་ཀི་ད་ལྟ་སྲིད་འཛིན་ཏུར་ཀི་གི་སྲིད་འཛིན་ཨེར་དོ་ཨན་ལ་ཨ་ནི་ད་དེ་མ་བྱས་ན་ཡག་གི་རེད། ཨ་ནི་དེ་བྱས་པ་ན་དཀའ་ངལ་དེ་ཤུགས་ཆེ་རུ་འགྲོ་གི་རེད་ལབ་མཁན་དེ་འདྲ་གི་ད་གང་ལྟར་གྲོས་མོལ་མང་པོ་ཞིག་བྱས་ཤག་རེད་བ། འོ་ད་གང་ལྟར་ག་རེ་ཡིན་ན་མིན་ན་ད་གང་ལྟར་ད་ལན་ཁོང་ཚོ་གི་ད། ཕ་གིར་འཛོམས་བྱས་གྲོས་མོལ་བྱས་ཏོ་དེ་འདྲ་རེ་ཅིག་ཆགས་ཀྱི་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ད་ག་རེ་ཟེར་ང་ཚོ་གལ་ཆེ་བོ་ཞིག་ཁ་སང་སྔོན་མ་ད་དེ་གི་ཨི་རན་གྱི་ངོས་ནས་ཕར་ར་ཤི་ཡ་ལ་མཚོན་ཆ་མང་པོ་བཏང་། ཨ་ནི་དམིགས་བསལ་དེ་འདྲ་ཨི་རན་གྱི་ཟེར་རྒྱུ་ཌོ་རོན་བཏང་གི་རེད་མང་པོ་ཞེ་བོ་ཞིག་བྱུང་སོང་རེད་བ། འོ་ད་དེ་ཚོ་སྐོར་ལ་དེ་འདྲ་ང་ཚོ་གཞི་ནས་ལྟ་ཡ་འདྲ་ཞིག་རེད་ཤག་རེད་བ། ད་དེ་ངས་ནས་ཚོ་བཏང་གི་ཡོད་དང་མེད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེ་འདྲ། པུ་ཊིན་ད་ལྟ་འདི་གི་ད་ཨི་རན་ལ་ཡོང་དགོས་རྒྱུ་མཚན་འདྲ་བོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བ། ད་ཡིན་ན་ངའི་གནས་ཚུལ་གྱིས་ཁོ་གཉིས་དཔུང་སྒྲིག་བྱས་ལས་ཀ་ག་རེ་ག་རེ་བྱས་འདུག་ཨ་ནི་ཁོ་གཉིས་དཔུང་སྒྲིག་བྱས་ཕར་སྡིགས་ར་ག་རེ་ག་རེ་བྲིས་འདུག་ལབ་མཁན་འདུག་ད་ང་ཚོ་ད་ལྟ་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་རེད་བ། ད་སྤྱིར་བཏང་ད་ལྟའི་ཆ་ལ་ཁོ་གཉིས་ཀྱི་ངོས་ནས་དེ་འདྲའི་ཚོང་གི་སྒང་ནས་དེ་འདྲ་འབྲེལ་བ་ཡག་པོ་ཞེ་པོ་ཆགས་ཡིན་ལ་རེད། ཨ་ནི་དམིགས་བསལ་གྱི་ད་ད་ལན་དེ་ཚོ་ལ་རྦད་དེ་ཕ་གིར་ཡང་ཁ་ལོ་ང་ཚོ་གི་གྲོས་འཆར་གསར་པ་དེར་བཞག་ག་ཚོང་སྒང་ལ་ཨིན་ཇི་སྐད་ཐོག་ནས་ཌིལ་གསར་པ་དེར་བཞག་ག་དེ་འདྲ་མང་པོ་ཞེ་པོ་ཅིག་བྱས་ཡིན་ཟེར་ལབ་ཀྱི་རེད་བ། རྡོག་རྡོག་བཤད་པ་ན་ད་ད་ལྟའི་ཆར་ར་ཤི་ཡ་ལ་ཏིག་ཙམ་དེ་དགོས་ཀྱི་ཡོད། ད་ལྟ་ཨི་རན་གྱི་ངོས་ནས་ཏིག་ཙམ་ད་ཁ་ལ་ང་ཚོ་གི་ལམ་སྟོན་བྱེད་མཁན་རེ་དགོས་ཀྱི་ཡོད། དེ་ག་རེ་ཟེར་ན་ཨི་རན་ལབ་མཁན་དེ་ལ་ནུབ་ཕྱོགས་རྒྱལ་ཁབ་ཀྱིས་དཔལ་འབྱོར་ཉེས་པ་སྔོན་མར་བཏང་ཚར་རེད་བ། རེད་བ། ཨ་ནི་དཔལ་འབྱོར་ཉེས་པ་བཏང་ཚར་བའི་ཨི་རན་གྱིས་ཧ་གོ་གི་ཡོད་རེད། ད་འདི་གང་འདྲ་སེ་དཀའ་ངལ་དེ་སེལ་འོས་འདུག་དེ་སེལ་ལ་ལམ་ཁ་ག་རེ་ག་རེ་ཡོད་ལབ་མཁན་དེ་ཨིན་ཇི་སྐད་ཐོག་མ་སོ་ལུ་ཤན་ག་རེ་ཡོད་མེད་ག་ལ་གང་འཚམ་གོ་ཚོད་ཡོད་རེད་བ། འོ་དེ་ལབ་མཁན་ཞིག་དགོས་ཀྱི་ཡོད་རེད། དེ་གི་མཉམ་དུ་གཅིག་པ་གཅིག་རྐྱང་ཨི་རན་ཁོ་རང་ལ་ཁེ་བཟང་ག་རེ་ཟེར་ན། ཨ་ནི་གལ་སྲིད་ཨི་རན་གྱི་དེ་འདྲ་གི་ཟེར་རྒྱུ་གི་ཌོ་རོན་དང་དེ་ཚོ་མང་པོ་ཞིག་ཕར་ར་ཤི་ཡ་ལ་བཙོང་ཐུབ་པ་ཡིན་ན། ད་དང་པོ་དེ་ལ་ད་པེ་ཤག་རག་གི་ཡོད་རེད་བ། དེ་ལས་དང་གལ་ཆེ་དེ་ཨ་ནི་ཨི་རན་གྱི་དེ་འདྲ་གི་ཌོ་རོན་དེ་ཚོ་ད། སྟོབས་ཆེན་རྒྱལ་ཁབ་ཅིག་བཙོང་བ་ལ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་ཁེ་བཟང་བྱས་པ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་གང་ལྟར་ད་ཁོ་གཉིས་མཉམ་དུ་གལ་གནད་ཆེ་རེད་བ། ད་སྤྱིར་བཏང་ཨ་ནི་ད་ལྟ་དེ་གི་ཨི་རན་དང་ད་ལྟ་ར་ཤི་ཡ་གཉིས་བར་ལ་ཡང་དཀའ་ངལ་མེད་པ་དེར་གལ་མ་རེད་ད་རེད་བ། ཨ་ནི་དེ་དཀའ་ངལ་དེ་དང་ལོ་རྒྱུས་གཅིག་པུ་གལ་མ་རེད་ད། ད་ལྟ་གི་དེ་ལ་ཁོ་གཉིས་དཀའ་ངལ་ཡོད་རེད། དཔེར་ན་དཀའ་ངལ་ག་རེ་ཟེར་ན་ཨ་ནི་ཁོ་གཉིས་ཚོང་གི་སྒང་དེ་དཀའ་ངལ་ཡོད་རེད། ཚོང་གི་སྒང་ནས་དཀའ་ངལ་ག་རེ་ཟེར་ན། ཨ་ནི་ཁོ་རང་གཉིས་ཆ་གི་ད་ཁྲོམ་ར་ནང་གཏོང་བའི་ཅ་ལག་དེ་གཅིག་འདྲ་པོ་ཆགས་ཀྱི་ཡོད་རེད། ཨ་ནི་གལ་སྲིད་ཁྲོམ་ར་ཞིག་ནང་ཅ་ལག་གཅིག་པ་གཅིག་མི་གཉིས་ཀྱིས་མཉམ་དུ་བཙོང་ཡོད་ན་དེ་འགྲན་བསྡུར་བྱེད་ཆོག་ཆོག་ཡོད་རེད་བ། ད་དོ་དོན་ག་རེ་ཟེར་ན་ཨི་རན་དང་ར་ཤི་ཡ་གཉིས་ཆ་ངོས་ནས་སྣུམ་བཙོང་བའི་ཡང་མ་ནི་དེ་འདྲ་གི་ག་རེ་ཟེར་ང་ཚོ་ཡི་ད་ལྕགས་རིགས་དེ་འདྲ་མང་པོ་ཞིག་ཁོ་གཉིས་མཉམ་དུ་བཙོང་གི་ཡོད་རེད། ད་འཛམ་གླིང་གི་ཁྲོམ་ར་ནང་ལ་རེད་བ། འོ་དེ་འདྲ་སོང་དེའི་སྒང་ལ་ཁོ་གཉིས་ཏིག་ཙམ་དེ་འདྲ་གི་ད་འགྲན་བསྡུར་བཟོ་འདྲ་ཅིག་ཡོད་རེད་བ། ཨ་ནི་འགྲན་བསྡུར་བཟོ་འདྲ་ཡོད་པ་ཙམ་མ་ཡིན་པ་ད་ད་ལྟའི་ཆ་ལ་ར་ཤི་ཡའི་བྱེད་སྟངས་དེ་གི་ཏིག་ཙམ་ཨི་རན་ལ་ཞེ་པོ་ཅིག་ད་གང་ལྟར་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ག་རེ་ཟེར་ན་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་སྣུམ་དང་ག་ད་ར་ཤི་ཡའི་ཅ་ལག་མང་པོ་ཞིག་ག་འདྲ་བཙོང་གི་ལབ་ན་གོང་ཆུང་ཆུང་ཞེ་པོ་ལ་བཙོང་གི་ཡོད་རེད་བ། ད་དཔེར་ན་དཔེ་ཅིག་བཞག་ན་སྣུམ་ལ་བལྟས་ན་རེད་བ། སྣུམ་དེ་གོང་ཆུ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 ང་ཞེ་པོ་བཙོང་གི་ཡོད་རེད་བ། ཨ་ནི་ད་ཕ་གིའི་སྣུམ་ཉོ་མཁན་ཚང་མ་གོང་ཆུང་བ་དེ་ཉོ་ག་འགྲོ་མ་གཏོགས་གོང་ཆེ་དེ་ཉོ་ག་བ་འགྲོ་གི་རེད། དེ་འདྲ་སོང་ཙང་ཨ་ནི་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་རྒྱ་ནག་གི་ངོས་ནས་ག་ཚོད་ཅིག་ཨི་རན་ལ་ཉོས་སོང་། ག་ས་དེ་གི་ར་ཤི་ཡ་ནས་ཉོས་ཟེར་བ་དེ་ཚོའི་གི་ཤུགས་ལ་ཨི་རན་ལ་ཉོ་ཡ་དེ་ཉུང་རུ་འགྲོ་གི་ཡོད་རེད། འོ་དེ་འདྲ་གི་དཀའ་ངལ་ཞིག་ཡོད་ཡ་རེད་དེ། ཡིན་ན་གང་ལྟར་ད་ལྟའི་ཆ་ལ་ཁོ་རང་གཉིས་ད་ཅིག་མཉམ་དུ་འཛོམས་བྱས་ཅིག་གཞས་ཅིག་ཐབས་ཤེས་ཅིག་བྱེད་ཀྱི་རེད་བ། འོ་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟ་བར་ག་ས་དེ་ར་ཤི་ཡ་དང་ཨི་རན་གཉིས་ཀྱི་དེ་འདྲ་གི་ད་འབྲེལ་བ་ཡིན་ན་ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ཨི་རན་ལ་འགྲོ་དགོས་ཀྱི་གནད་དོན་འདྲ་བོ་དེ་འདྲ་རུ་ཅིག་སྐོར་ལ་ཅིག་ཆགས་ཀྱི་འདུག་རེད་བ། དེ་བྱས་ན་ད་དེ་ང་ཚོ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་མཐའ་མ་དེར་ང་ཚོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ཡང་ཏར་ཀི་གི་ངོས་ནས་ཡིན་ན་ཡང་མིན་ཏར་ཀི་གི་སྲིད་འཛིན་ཨེར་དོན་གྱི་ངོས་ནས་ཡང་འགོ་ནས་དེ་འདྲའི་ཧྥིན་ལན་དང་སུའི་ཏན་ལ་དཀའ་ངལ་སྤྲད་ཆགས་ཀྱི་འདུག་ད་དེ་དཀའ་ངལ་ག་རེ་སྤྲད་ལབ་ན། ཨ་ནི་གལ་སྲིད་ད་ཁ་སང་སྔོན་མ་ད་ཧྥིན་ལན་དང་སུའི་ཏན་ནེ་ཊོ་ལ་འཛུལ་ཡ་དེ་ལ་ཨ་ནི་ཏར་ཀི་གི་ནས་བཀག་སྡོམ་བྱས་སོང་བ། ཨ་ནི་དེ་བྱས་ཚར་རྗེས་ལ་ཡང་ཏར་ཀི་གི་ནས་ད་ཁོ་ཚོ་འཛུལ་ན་འགྲིག་གི་རེད། ཨ་ནི་གང་ལྟར་དེ་ཁས་ལེན་ཡོད་པའི་བཟོ་འདྲ་ཅིག་ཁ་སང་བྱས་ཚར་སོང་བ། ཡང་ད་ལྟའི་ཆ་ལ་འགོ་ནས་ཏར་ཀི་གི་ངོས་ནས་ད་དེ་འཛུལ་ན་འགྲིག་གི་མི་འདུག་གང་ལྟར་དེ་ཁས་ལེན་བྱེད་ཀྱི་མེད་ལབ་ད་དེ་སྐད་ཆ་བཤད་ཀྱི་ཡོད་རེད། རྡོག་རྡོག་བཤད་པ་ན་ད་ལྟའི་ཆ་ལ་ནེ་ཊོ་དང་ད་ལྟ་ཧྥིན་ལན་སུའི་ཏན་ཁོ་ཚོ་བར་ལ་ཡིག་ཆ་གི་ལས་ཀ་ཚང་མ་བྱེད་ཀྱི་ཡོད་རེད་བ། དེ་རྦད་དེ་བྱེད་མ་ཐུབ་ཅིག་ཡང་ཏར་ཀི་གིས་བཟོ་གི་ཡིན་ལབ་རེད། རྡོག་རྡོག་བཤད་པ་ན་ཨ་ནི་ཏར་ཀི་གིས་བསྟན་བཞག་རྒྱུ་ཆ་རྐྱེན་དེ་ཚོ་ཡང་ཧྥིན་ལན་དང་སུའི་ཏན་གྱིས་སྒྲུབ་ཀྱི་མི་འདུག་ལབ་རེད་བ། འོ་དེ་འདྲ་གི་གང་ལྟར་རྒྱུ་མཚན་ཅིག་སྤྲད་བྱས་ཡང་ཏུར་ཀི་གི་སྲིད་འཛིན་ཨེར་དོ་ཨན་གྱིས་དེ་འདྲའི་རྙོག་དྲ་བཤད་ཅིག་ཆགས་ཀྱི་འདུག་རེད་བ། ད་སྤྱིར་བཏང་ད་དེ་ད་ལྟ་ཏུར་ཀི་གི་སྲིད་འཛིན་ཨེར་དོ་ཨན་དེ་ད་དཔེ་མི་རྙོག་དྲ་ཞེ་པོ་ཞིག་ད་ག་བ་ཡིན་རྙོག་དྲ་བཟོ་མཁན་རུ་ཆགས་བསྡད་ཀྱི་ཡོད་རེད། ད་སྔོན་མ་ར་རྙོག་དྲ་མང་པོ་ཡོད་རེད་དེ། ད་ད་ལྟའི་ཆ་ལ་རྙོག་དྲ་དེ་འདྲ་བཟོས་ཡོད་རེད། དཔེར་ན་དང་པོ་དེ་ལ་ནེ་ཊོ་ནང་ལ་ཧྥིན་ལན་དང་སུའི་ཏན་འཛུལ་ཡས་དེ་ལ་ཡང་བཀག་སྡོམ་བྱས་རྙོག་དྲ་ཞེ་པོ་བཤད་དེ་ཡང་དཔེ་ནེ་ཊོ་ཚང་མ་ལ་དཀའ་ངལ་ཅིག་འཕྲད་བསྡད་འདུག་བ། ཨ་ནི་ད་དེ་གི་མཉམ་དུ་ཡང་ཕར་ཕྱོགས་དེ་དཀའ་ངལ་ག་བ་འཕྲད་རེད་ཟེར་ན། ཨ་ནི་ཡང་ར་ཤི་ཡ་དང་ཨི་རན་མཉམ་དུ་ཡང་ཏུར་ཀི་གི་སྲིད་འཛིན་ཨེར་དོ་ཨན་དཀའ་ངལ་འཕྲད་ཐབས་ཤེས་བྱས། ག་རེ་དཀའ་ངལ་འཕྲད་ཐབས་ཤེས་བྱས་རེད་ཟེར་ན། ཨ་ནི་རྦད་དེ་སི་རི་ཡ་ལ་བཙན་འཛུལ་བྱས་ཡིན་རེད། འོ་ད་དེ་འདྲ་གི་དཀྱིལ་མ་ཞིག་རྡོག་རྡོག་ཨེར་དོ་ཨན་ངོས་ནས་ཆབ་སྲིད་འཁྲབ་ཀྱི་ཡོད་བ། ཁོ་རང་གི་ཁེ་བཟང་སྒྲུབ་ཀྱི་ཡོད་བ། རྡོག་རྡོག་ཁོ་རང་གི་གདོང་པ་དེ་ཆེ་རུ་བཏང་ཡོད་པའི་དེ་འདྲའི་ལས་ཀ་ཅིག་བྱས་ཡོད་དེ་གསལ་བོ་གསལ་རྐྱང་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ད་ལྟ་བར་དུ་ར་ཤི་ཡ་དང་ཡུཀ་རེན་གྱི་དམག་གི་སྐོར་ལ་དེ་འདྲ་རོ་ཅིག་ཆགས་འདུག་ཨ་ནི་དམིགས་བསལ་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་དེ་འདྲ་ཅིག་སྐོར་ལ་ཆགས་ཀྱི་ཡོད་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ད་ལྟ་རྒྱ་ནག་དང་དེ་རིང་ཐའེ་ཝན་གྱི་དཀའ་ངལ། ཡང་མིན་དེ་ཡི་དཀའ་ངལ་དེ་ལ་བརྟེན་བྱས་རྒྱ་ནག་དང་ཨ་རི་གཉིས་བར་ལ་དེ་འདྲའི་དཀའ་ངལ་ཅིག་སྐོར་ལ་ཅིག་ཆགས་ཀྱི་ཡོད་རེད་བ། ད་དེ་ག་རེ་ཟེར་ན་སྤྱིར་བཏང་ད་ལྟ་འདི་ག་རེ་ཟེར་ན་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་དེ་འདྲའི་གི་ད་དཀའ་ངལ་སྤྲད། ཐའེ་ཝན་ལ་སྡིགས་ར་སྤྲད། ཨ་ནི་ཐའེ་ཝན་གྱི་བར་ཐང་གི་དེར་ས་མཚམས་དང་འགལ་བྱས་རྒྱ་ནག་གི་གནམ་གྲུ་འཕུར་ཡོང་བ་དེ་ད་ཁོ་ནམ་རྒྱུན་བྱས་དེ་ར་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་ད་དེ་མཉམ་དུ་ད་དེང་སང་ཉེ་ཆར་རང་ཨ་ནི་ད་རྒྱ་ནག་གི་ད་ལྟ་རྒྱ་ནག་དང་ཐའེ་ཝན་གྱི་འགྲམ་ལ་ཡོད་མཚོ་དེ་ཚོ་ནང་ལ་ཨ་ནི་རྒྱ་ནག་གིས་དེར་དམག་སྦྱོང་གལ་ཆེ་བོ་དེར་བྱེད་ཀྱི་ཡོད་རེད། རེད་བ། ཨ་ནི་དམག་སྦྱོང་བྱས་པ་ཙམ་མ་ཡིན་པ། ཨ་ནི་ད་དེ་གི་དམག་སྦྱོང་བྱེད་ཀྱི་རྒྱུ་མཚན་དེ་ཚོ་ཡང་རྒྱུ་མཚན་ལོགས་ཀ་དང་འགྲིག་གི་ཡོད་རེད། ད་སྤྱིར་བཏང་ཁོ་དམག་སྦྱོང་ལ་ནི་ད་རྒྱལ་ཁབ་ཚང་མ་དམག་སྦྱོང་བྱེད་ཀྱི་ཡོད་རེད། ལོ་རྟག་པར་བྱེད་ཀྱི་ཡོད་རེད་བ། རྒྱ་གར་ནི་དམག་སྦྱོང་བྱེད་ཀྱི་ཡོད་རེད། ད་གང་ལྟར་རྒྱལ་ཁབ་ཚང་མ་དམག་སྦྱོང་ལོ་རྟག་པར་བྱེད་ཀྱི་ཡོད་རེད། ཁོ་དུས་ཚོད་ཅིག་སླེབས་པ་ན་རེད་བ། ད་ཡིན་ན་དམག་སྦྱོང་བྱེད་ཚང་མ་དེ་འདྲ་གི་ད་ཞེད་སྣང་ཚ་པོ་དེ་འདྲ་བྱེད་དུས་གལ་བྱེད་ཀྱི་ཡོད་མ་རེད་བ། ཡིན་ན་ད་ལྟའི་ཆ་ལ་དེ་འདྲ་རྒྱ་ནག་གི་དམག་དཔོན་གལ་ཆེ་སྐད་ཆ་ག་རེ་བྱེད་ལབ་ན། ད་ད་ལན་ང་ཚོ་གི་དམག་སྦྱོང་བྱེད་ཀྱི་རྒྱུ་མཚན་གཙོ་བོ་དེ་དམག་རྒྱག་པའི་གྲ་སྒྲིག་གི་ཆེད་དུ་གང་ལྟར་དེ་དམག་སྦྱོང་བྱེད་ལབ་རེད། ད་རྡོག་རྡོག་བཤད་ན་གང་ལྟར་དེ་འདྲས་ཀྱི་ད་ཕའི་འཆར་གཞི་ཅིག་ལ་བརྟེན་བྱས་ཨ་ནི་ང་ཚོ་དམག་སྦྱོང་བྱེད་ཀྱི་ཡིན་ལབ་ནས་དེ་འདྲ་སྡིགས་ར་སྤྲད་ཡོད་རེད་བ། ད་འདི་གི་ཤུགས་ལ་རྡོག་རྡོག་ད་ཐའེ་ཝན་ལ་བཙན་འཛུལ་བྱེད་ཀྱི་ཡིན་ལབ་ནས་དེ་འདྲའི་སྐད་ཆ་ཅིག་ཁ་ནས་ད་བཤད་ཀྱི་ཡོད་རེད་བ། ད་སྤྱིར་བཏང་བྱེད་ཀྱི་ཡོད་ད་འདི་གང་ལྟར་ཁ་ནས་བཤད་དེ་སྐད་ཆ་ཅིག་དེ་འདྲ་ཅིག་བཤད་ཀྱི་ཡོད་རེད་བ། ད་འདི་རྒྱ་ནག་ཕྱོགས་ནས་རེད་ད་རེད་བ། ཨ་ནི་རྒྱ་ནག་གི་དེ་ལབ་པ་ནང་ལྟར་གྱི་ཚུར་ཕྱོགས་དེ་ལ་ད་ཐའེ་ཝན་ནང་ལ་ཡང་གྲ་སྒྲིག་ཅིག་བྱེད་ཡ་ནི་དེ་ལས་དང་གལ་ཆེ། ཨ་ནི་ཨ་རི་གི་ངོས་ནས་ཐའེ་ཝན་ལ་རོགས་སྐྱོར་ཞེ་པོ་བྱེད་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་དེང་སང་ཉེ་ཆར་རང་ཨ་རི་དང་ཐའེ་ཝན་གཉིས་བར་ལ་དེ་འདྲའི་མཚོན་ཆ་ཉོ་བའི་སྐབས་ལ་ཡང་དེ་འདྲ་གི་ཌིལ་དཔེ་ཆེ་བོ་ཞིག་བཞག་རེད། ད་དེ་ག་རེ་བཞག་ལབ་ན། ཨ་ནི་ཐའེ་ཝན་གྱི་ངོས་ནས་གང་ལྟར་ཌོ་ལར་མི་ལིན་1་གི་ཨ་ནི་དེ་འདྲ་ཨ་རི་གི་མཚོན་ཆ་ཉོ་བའི་ཁོ་ཚོ་གི་དེ་མཚན་རྟགས་བརྒྱབ་ཚར་རེད་བ། དཔེར་ན་ད་ཨ་རི་གི་མཚོན་ཆ་ག་རེ་ཉོ་ཡ་རེད་ཟེར་ན། ཨ་རི་གི་མཚོན་ཆ་ཊེང་འདྲ་བོ་དེ་འདྲ། ཨ་ནི་གནམ་གྲུ་ཞེད་སྣང་ཚ་བོ་དེ་འདྲ། ཨ་ནི་དམིགས་བསལ་ངས་ད་ལྟ་མདང་དགོང་བརྙན་ཐུང་དེ་ནང་ལབ་ཡིན་པ། དེ་འདྲའི་ཨ་རི་གི་མཚོན་ཆ་དཔེ་ད་ལྟ་ཡུཀ་རེན་ནང་ལ་རོགས་པ་ཤུགས་ཆེ་བོ་བྱེད་ཐུབ་མཁན། དམག་ས་ནང་ལ་ཁྱད་པར་ཤུགས་ཆེ་བོ་བཟོ་ཐུབ་མཁན་ཧའི་མར་ལབ་མཁན་ཅིག་འདུག་བ། འོ་དེ་ཚོ་ཉོ་སྲིད་རེད་བ། འོ་དེ་འདྲའི་གང་ལྟར་ད་ཁོ་གཉིས་བར་ལ་དེ་འདྲ་གི་ཚོང་གི་ལས་འཆར་གལ་ཆེ་བོ་ཞིག་ད་ལྟའི་ཆ་ལ་མཚན་རྟགས་རྒྱག་ག་ཆགས་ཀྱི་འདུག་རེད་བ། ཆགས་ཀྱི་འདུག་རེད་བ། འོ་ད་དེ་གི་གང་ལྟར་ཚོང་གི་འབྲེལ་བ་དེ་ཨ་ནི་རྒྱ་ནག་གི་ངོས་ནས་རྩ་བ་ཉིད་ནས་ཁས་ལེན་མེད་ཟེར་བ། ད་རྡོག་རྡོག་རྒྱ་ནག་གི་ངོས་ནས་ག་རེ་བཤད་ར་ཟེར། ཨ་ནི་དེ་གི་ཚོང་གི་འབྲེལ་བ་དེ་ད་ང་ཚོ་ཨིན་ཇི་སྐད་ཐོག་ནས་ཀེན་སེལ་བཏང་བ་ལ། དེ་འབྲེལ་བ་དེ་མེད་པ་བཟོ་བ་ལ། ད་དེ་འདྲ་གི་སྡིགས་ར་སྤྲད་ཀྱི་ཡོད་རེད་ད། ད་ཐའེ་ཝན་དང་རྒྱ་ནག་གཉིས་བར་ལ་རེད་བ། ད་སྤྱིར་བཏང་སྔོན་མ་ཚོང་མང་པོ་རྒྱག་དེ་འདྲ་ད་ལབ་ཀྱི་ཡོད་མ་རེད་བ། ད་ད་ལྟའི་ཆ་ལ་དེ་གི་ཚོང་དེ་འབྲེལ་བ་དེ་མེད་པ་བཟོ་འདུག་ཡང་མིན་དེ་གི་ཚོང་གི་ལས་འཆར་དེ་བཀག་དགོས་འདུག་ལབ་ནས་དེ་རིགས་ཀྱི་སྡིགས་ར་ཅིག་ཨ་རི་ལ་སྤྲད་ཡོད་རེད་བ། ད་དེ་ད་ལྟའི་ཆ་ལ་སྡིགས་ར་གཅིག་དེ་བྱས་རེད་བ། ཨ་ནི་ད་དེ་ལས་དང་གལ་ཆེ་དེ། ཨ་ནི་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ནན་སི་པེ་ལོ་སི་ཐའེ་ཝན་ལ་འགྲོ་ཡས་ཀྱི་ད་ལྟའི་ཆ་ལ་ད་འཆར་གཞི་ཞིག་བྱས་ཡོད་རེད། ད་ལྟ་བདུན་ཕྲག་རྗེས་མ་ཡིན་ན་ཡང་མིན་ཟླ་བ་རྗེས་མ་འདི་ལ་འགྲོ་ཡས་ཀྱི་དེ་འདྲ་ད་ལས་འཆར་ཤུགས་ཆེ་བོ་ཞིག་སྒྲིག་ཡོད་རེད་བ། སྤྱིར་བཏང་ད་ལྟ་ཨ་རི་གི་གྲོས་ཚོགས་ཚོགས་གཙོ་ནན་སི་པེ་ལོ་སི་སྔོན་མ་ཚོ་འགྲོ་ཡ་བྱས་ཏེ་ཡིན་ན་ད་ནད་ཡམས་དུ་རྐྱེན་འགྲོ་ཐུབ་ཡོད་མ་རེད་བ། ད་ད་ལྟ་ད་ལན་དེ་འགྲོ་ཡ་བྱས་ཀྱི་རེད། གང་ལྟར་ད་ལན་བདུན་ཕྲག་རྗེས་མ་དེ་ལ་ནད་ཡམས་ཟླ་བ་རྗེས་མ་དེ་ལ་རེད་བ། འོ་ད་དེ་ཡི་སྒང་ལ་ད་ལན་རྒྱ་ནག་གིས་ཧང་སང་སྡིགས་ར་སྤྲད་ཡོད་རེད་ད། ད་ད་ལན་གལ་སྲིད་ནན་སི་པེ་ལོ་སི་དེ་ཐའེ་ཝན་སླེབས་པ་ཡིན་ན་ད་དེ་གི་ཐད་ཀར་བ་ད་ཨ་རི་གི་ངོས་ནས་ཨ་ནི་ང་ཚོ་བས་དེ་ རྒྱ་ནག་གཅིག་གི་སྲིད་ཇུས་ཡང་མིན་ན་One China Policy ལབ་མཁན་གྱི་དེ་རྦད་དེ་ད་ཁ་ལོ་ང་ཚོ་ས་མཚམས་དང་དེ་རྦད་དེ་རྦད་འགལ་རེད། དེ་ལ་རྦད་དེ་རྩིས་ཡོད་མ་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ནན་སི་པེ་ལོ་སི་རྒྱ་ནག་སླེབས་པ་ཐེ་ཝན་སླེབས་པ་ན་ང་ཚོ་རྒྱ་ནག་གི་ནས་100%ཐེ་ཟི་ལ་སྤེལ་བའི་རྦད་དེ་ད་ཁ་ལོ་དཀའ་ངལ་ཞིག་སྤྲད་ཡིན་ཟེར། ད་ལྟའི་ཆ་ལ་དེ་འདྲ་གི་སྡིགས་ར་ཤུགས་ཆེ་བོ་ཞིག་རྒྱ་ནག་གི་ནས་སྤྲད་འདུག་རེད་བ། ད་ཡིན་ན་སྤྲད་ཀྱི་ཡོད་དེ་མེད་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་ཡོད་རེད་བ། ད་ཡིན་ན་ད་ལན་ནན་སི་པེ་ལོ་སི་འགྲོ་ཡ་དེ་གནད་འགག་ག་རེ་བྱས་ལབ་ན་ཕལ་ཆེར་ལོ་རྒྱུས་ནང་ལ་ལྟ་བ་ཡིན་ན་དེ་འདྲའི་ཨ་རི་གི་དཔོན་རིགས་མཐོ་བོ་ཨ་ནི་དེ་འདྲ་གི་ད་གང་ལྟར་ཕ་གིའི་མི་གལ་ཆེ་བོ་ལབ་དགོས་རེད་བ། ཨ་ནི་དཔེ་གྲོས་ཚོགས་ཀྱི་ཚོགས་གཙོ་ལ་ནི་ད་ཟེར་མ་རེད་བ། འོ་དེ་འདྲ་གི་མི་གལ་ཆེ་བོ་འགྲོ་ཡ་དེ་ཕལ་ཆེར་ད་ལན་དང་པོ་ཅིག་ཆགས་ཀྱི་ཡོད་ས་རེད་བ། འོ་དེ་ཚོ་གི་ཁྲོད་ནས་ད་གང་ལྟར་ཁོ་ཕ་གིར་འགྲོ་ཡ་དེ་གནད་འགག་ཨ་ནི་དེ་ད་ནན་སི་པེ་ལོ་སི་གཅིག་པོ་མཉམ་དུ་གལ་འགྲོ་ཡ་མ་ཨ་ནི་རྒྱབ་ལོགས་ལ་དེ་འདྲ་གི་ད་མི་གལ་ཆེ་བོ་མང་པོ་ཞེ་པོ་ཞིག་སླེབས་ཀྱི་ཡོད་རེད་བ། འོ་དེ་འདྲ་གི་གང་ལྟར་ད་འགྱུར་བ་ཅིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་རྒྱ་ནག་དང་ཨ་རི་གཉིས་བར་ལ་ཡང་དེ་འདྲ་གི་ད་དཀའ་ངལ་ཤུགས་ཆེ་བོ་ཞིག་སླེབས་འདུག་པ་དེ་རེད་བ། དཔེར་ན་ད་ལྟའི་ཆ་ལ་རྒྱ་ནག་གི་སྡིགས་ར་སྤྲད་སྟངས་དུ་བལྟས་པ་ན་ད་དཔེ་དམག་རྒྱག་གི་མདོག་མདོག་བཤད་ཀྱི་ཡོད་རེད། ད་གལ་སྲིད་ནན་སི་པེ་ལོ་སི་སླེབས་པ་ན་ད་སྐད་ཆ་བཤད་ས་མེད་ད་ལོ། ད་ང་ཚོ་རྦད་དེ་ག་རེ་ན་བྱེད་ཀྱི་མདོག་མདོག་དེ་འདྲ་ཅིག་བཤད་ཀྱི་ཡོད་རེད་དེ། ཡིན་ན་དངོས་གནས་ཚུལ་ལ་ག་རེ་གོ་ཡོང་མིན་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་འདུག་རེད་བ། ད་གང་ལྟར་ག་རེ་ཡིན་ན་མིན་ད་ག་ལ་ང་ཚོ་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གི་ཁྲོད་ནས་ཨ་ནི་གང་ལྟར་ད་ཐེ་ཝན་དང་ཨ་རི་གཉིས་བར་གྱི་འབྲེལ་བ་དེ་འགྱུར་བ་ཞེ་པོ་ཞིག་འགྲོ་ཡ། ཨ་ནི་དམིགས་བསལ་གྱི་ངོས་ནས་ད་དམིགས་བསལ་གྱི་གང་ལྟར་དེ་འདྲའི་ཨ་རི་གི་ངོས་ནས་ཐེ་ཝན་ལ་འཛིན་པའི་སྲིད་བྱུས་དེ་ལ་འགྱུར་བ་ཞེ་པོ་ཞིག་ད་འགྲོ་བསྡད་ཀྱི་ཡོད་རེད་ད། ད་དཔེར་ན་ཆ་བཞག་པ་ན་ཁ་ཡེ་དང་པོ་དེ་ལ་ཁ་སང་སྔོན་མ་འདི་ཨ་རི་གི་དེ་འདྲའི་ད་ལོ་རྒྱུས་ཀྱི་ཡིག་ཆ་ནང་ལ་བྲིས་བཞག་རྒྱུ་གི་ཐེ་ཝན་ལབ་མཁན་དེ་རྒྱ་ནག་ཆ་ཤས་རེད་འདྲ་བོ། ཡང་མིན་ཐེ་ཝན་ནང་ལ་ཡོད་རྒྱུ་གི་དེ་འདྲའི་རང་བཙན་རྩོད་མཁན་གྱི་ཚོགས་པ་དེ་ཚོ་ལ་ཨ་རི་གིས་རྒྱབ་སྐྱོར་བྱེད་ཀྱི་མིན་ལབ་མཁན་གྱི་དེ་འདྲའི་ཡིག་ཆ་དང་མང་པོ་ཞིག་འཁྱེར་ཡོད་རེད་བ། དེ་ཚོ་ཚང་མ་འགྱུར་བ་བཏང་ཡང་མིན་དེ་ཚོ་ཚང་མ་རྦད་མེད་པ་བཟོས་དེ་འདྲ་གི་འགྱུར་བ་ཞིག་སླེབས་ཀྱི་ཡོད་རེད། ཨ་ནི་དེ་གི་ཁྲོད་ནས་ཨ་ནི་ཨ་རི་གི་ད་ག་ད་ལོ་རྒྱུས་ཀྱི་ནང་ལ་སྲིད་འཛིན་སུ་གང་ཞིག་ལབ་མྱོང་མེད་ཀྱི་སྐད་ཆ་གལ་ཆེ་བོ་ཞིག་ཨ་རི་སྲིད་འཛིན་བྷའི་ཌེན་གྱིས་ལབ་ཀྱི་ཡོད་རེད། གལ་སྲིད་རྒྱ་ནག་གིས་ནི་ཐེ་ཝན་ལ་དཔུང་འཇུག་བྱས་པ་ན་ཨ་རི་གིས་དམག་མི་བཏང་གི་ལབ་མཁན་དེ་འདྲ་སྐད་ཆ་གལ་ཆེ་བོ་ཞིག་ལབ་ཡོད། ཨ་ནི་དེ་གི་ཁྲོད་ལ་ད་ད་ལྟའི་ཆ་ལ་གྲོས་ཚོགས་ཀྱི་ཚོགས་གཙོ་གལ་ཆེ་ནན་སི་པེ་ལོ་སི་ཐེ་ཝན་ལ་འགྲོ་ཡ་ཤེས་རེད་བ། འོ་དེ་ཚོ་གི་ཁྲོད་ནས་ད་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་ཐེ་ཝན་ལ་འཛིན་བཞག་རྒྱུ་གི་སྲིད་བྱུས་ཀྱི་གཞི་རྩའི་སྲིད་བྱུས་ལ་འགྱུར་བ་ཅིག་100%སླེབས་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དེ་གང་ལྟར་ད་ལྟ་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་བརྟེན་ནས་ཡིན་ན་རེད། ཡང་མིན་ད་ལྟ་དུས་རབས་21གི་ཆབ་སྲིད་དེ་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་རེད་བ། ཨ་ནི་ད་དེ་གི་ཁྲོད་ནས་གང་ལྟར་ད་ད་ལས་གང་ལྟར་ད་ལྟའི་ཆ་ལ་ཕན་ཚུན་གཉིས་ཀ་གི་ངོས་ནས་འགྱུར་བ་ཞེ་པོ་ཞིག་སླེབས་ཀྱི། ཨ་ནི་ཕན་ཚུན་གཉིས་ཀ་ངོས་ནས་ལྟ་སྟངས་དེ་ལ་ཞེ་པོ་ཞིག་འགྱུར་བ་འགྲོ་སྐབས་སུ་ཨ་ནི་དེ་གི་ལྟ་སྟངས་དེ་ད་ཕ་གིའི་གྲོས་མོལ་གྱི་ནས་སེལ་ཐུབ་འདུག་ཡང་མིན་ན་དམག་ད་དྲག་པོ་ཐོག་ནས་སེལ་ཐུབ་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་རེད་བ། དེ་ཅང་ད་ཕལ་ཆེར་དེ་དེ་རིང་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། ཨ་ནི་ད་དེ་རིང་ངས་འདི་ལ་ཡང་མཚམས་བཞག་ཡང་ཏོག་ཙམ་རིང་འདྲ་འདུག་རེད་བ། དེ་ཅང་ནི་ཡང་སང་ཉིན་གནངས་ཉིན་དེ་ཚོ་དེ་འདྲའི་གནས་ཚུལ་གལ་ཆེ་བོ་དང་འགྱུར་བ་གལ་ཆེ་བོ་ག་རེ་ཡོང་མིན་ལ་བལྟས་བྱས་ངས་བརྙན་ཐུང་བཟོ་ཡའི་ཐབས་ཤེས་བྱེད་ཡིན། ཨ་ནི་ཚང་མ་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ཨ་ནི་ཡང་སང་ཉིན་གནངས་ཉིན་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་བྱེད།